དབུགས་འདི་ཡར་འཐེན་དང་དབུགས་མར་བཏང་བྱེད་ཀྱི་ལས་ཀ་ཚང་མ་ལོ་ནི་གློ་བ་གི་ལས་ཀ་བྱེད་ཀྱི་ཡོད་རེད། ག་ཚོད་དེ་ཤེས་རེད། ད་ག་ནང་བཞིན་གྱི་ང་ཚོ་གཟུགས་པོ་དེ་འདུག་སེ་ཡར་ཁ་ཐུག་ཡར་བསྡད་ཐུབ་ཡ་དེ་ག་རེ་གི་ནུས་པའི་དབང་གིས་བྱས་རེད་ཟེར་ལབ་ན། ང་ཚོ་གི་རྒྱབ་ལོགས་ལ་སྒལ་ཚིགས་གོ་སྒལ་རུས་ཟེར་གྱི་ཡོད་རེད་ཟེར་ལབ་སོང་བ། ཡོད་རེད་བ། སྒལ་རུས་ཀྱི་ནུས་པའི་གི་དབང་གིས་ང་ཚོ་འདུག་སེ་ཁ་ཐུག་ཡར་དྲང་པོ་བསྡད་ཐུབ་ཀྱི་ཡོད་རེད་ཟེར་ག་ཚོད་དེ་ཤེས་རེད། ད་ག་ནང་བཞིན་གྱི་ང་ཚོ་གི་གཟུགས་པོ་ལ་རྩིབ་མ་ཟེར་བྱས་ནས་ར་ཏ་བཏགས་རྩ་གི་གུ་རྩི་བ་རྩིབ་མ་རྩིབ་མ་ཟེར་ལབ་ན་གཟུགས་པོ་ལ་འདི་ཡོད་རེད་ཟེར་ལབ་རེད། རྩིབ་མ་དེ་ཁང་པ་འདྲ་བོ་བཟོ་ལྟ་འདྲ་བོ་བཞག་པ་ཡིན་པ་ཡིན་ན། ཀ་བ་དེ་ཨ་ནི་ད་ལྟ་དེ་ང་ཚོ་གི་སྒལ་ཚིགས་དེ་ཀ་བ་ནང་བཞིན་རེད་ཟེར་ལབ་སོང་བ། ཨ་ནི་ཁ་སང་ང་ཚོ་ཁང་པ་འདྲ་བོ་ཅིག་བཟོ་ལྟ་རྩིས་བརྒྱབ་པའི་སྐབས་ལ་ཀ་བ་ཅིག་ཀ་བ་སྒང་ལ་རྡོག་མ་ཟེར་གྱི་ཤིང་སྦོམ་པོ་ཅིག་འདུག་བ། ཁ་སང་ངེད་ཀྱི་སློབ་ཚན་ནང་སྟོན་ཡིན་པ། ཨ་ནི་རྡོག་མ་དེའི་སྒང་ལ་ཡང་ལྕང་ལ་ཅ་བཏགས་ལྕ་མ་ལྕང་ཟེར་ལབ་ན། ཤིང་དེ་ལ་ཏོག་ཙམ་ཕར་ཞིག་འདུག་སེ་ཕར་འཕྲེད་ལ་འདུག་སེ་མར་རིང་པོ་ཞིག་མང་པོ་ཕར་ག་ས་བསྒྲིགས་བཞག་ཡོད་རེད། དེ་ཚོ་ལ་ལྕང་ཟེར་ཁ་སང་གི་ལབ་ཡིན་པ། ད་འདྲ་ཞིག་ང་ཚོ་གི་གཟུགས་པོ་དེ་སྒལ་ཚིགས་ཙམ་མ་ཡིན་པ་སྒལ་ཚིགས་ཀྱི་འགྲམ་ལ་རྩིབ་མ་ཟེར་གྱི་ཐུག་ནས་འདུག་སེ་འདུག་སེ་ཡོད་རེད་ཟེར་ཁ་སང་དེ་བཤད་སོང་བ། ཨོ་ད་འདི་ངས་པར་ཅིག་སྟོན་དགོས། ཁྱོད་རང་ཚོ་འདི་ལྟ་ད་ནི་ཧ་གོ་གི་རེད། འདི་མཐོང་གི་འདུག་པས། པར་མཐོང་གི་འདུག་པས། པར་མཐོང་གི་འདུག་པས། དེ་པར་མཐོང་གི་འདུག་པ། ཨོ་ད་དེ་སྒལ་ཚིགས་འདི་འདིར་དེ་དཀྱིལ་མ་དེ་རེད་བ། སྒལ་ཚིགས་བྱས། རྩིབ་མ་འདི་ཚོ་རེད་དེ། འདི་ནས་ཕར་ལ་ཕར་འུ་དེར་མང་པོ་འདུག་བ། ཨོ་འདི་རེད། འདི་ཚོ་རེད། སྒལ་ཚིགས་རེད། ནི་འདི་སྒལ་ཚིགས་འདི་ཁང་པ་འདྲ་བོ་བཞིན་པ་ན་ཀ་བ་ལྟ་བུ་ཞིག་རེད་ཟེར་ལབ་རེད་བ། ད་ནང་བཞིན་རྡོག་མ་བཟོ་འདྲ་བོ་དང་ཡང་ལྕང་ཟེར་འདི་ཚོ་འདི་རྩིབ་མ་གི་འདི་ཚོ་ལས་ཀ་བྱེད་དགོས་རེད་ཟེར་ལབ། གོ་སོང་བ། ད་འདི་ང་ཚོ་ལྟ་དང་དེ་གལ་སྲིད་འདི་རྩིབ་མ་དེ་མེད་པ་ཡིན་པ་ཡིན་ན་སྒལ་ཚིགས་གཅིག་པུ་གི་ལས་ཀ་གང་བྱེད་ཐུབ་ཀྱི་ཡོད་མ་རེད། ང་ཚོ་གཟུགས་པོ་ནང་ལོགས་ལ་སྙིང་དང་གློ་བ་དང་མཆིན་པ་མཁལ་མ་ཟེར་ནས་ནང་དབང་པོ་མང་པོ་ཞིག་མི་འདུག་བས། འདི་ཚོ་ཚང་མ་ལོ་ནི་དེ་རྩིབ་མ་དེ་མེད་ན་ནང་ལོགས་བསྡད་ས་ཡོད་མ་རེད། བསྡད་ཐུབ་ཀྱི་མ་རེད་བ་ཡ། འདི་རྩིབ་མ་དེ་ཚོ་གི་ལས་ཀ་ག་རེ་བྱེད་ཡོད་ཟེར་ན་འདི་ཚོ་ནང་ལོགས་ལ་སྲུང་སྐྱོབ་བྱེད་ཡས་བཟོ་འདྲ་བ་ཞིག་ལས་ཀ་དེ་སུས་བྱེད་བསྡད་རེད་ཟེར་ན་རྩིབ་མ་དེ་ཚོ་ལས་ཀ་བྱེད་ཀྱི་རེད། ཤེས་སོང་བ། གོ་ཚོད་སོང་བས། ཨོ་ཁ་སང་ང་ཚོ་དེ་ཤེས་རེད། ད་ནང་བཞིན་གྱི་གཟུགས་པོ་ནང་ལོགས་ལ་ག་རེ་ཟེར། མཁལ་མ། མཁལ་མ་ཡོད་རེད་ཟེར། མཁལ་མ་གི་ལས་ཀ་ག་རེ་བྱེད་རེད་ཟེར་ལབ་ན། ནི་ཅིག་ང་ཚོ་གི་ད་ག་རེ་ཟེར། ཆུ་རེད། ད་ནང་བཞིན་ཇ་དེ་ཚོ་ཡང་འཐུང་བྱས་དེ་གི་སྙིགས་བཟོ་འདྲ་བོ་དེ་ཚོ་བཙག་རྒྱག་ས་གི་ལས་ཀ་དེ་སུས་བྱེད་དགོས་ཟེར་ན་མཁལ་མ་གི་ལས་ཀ་བྱེད་དགོས་རེད་ཟེར་ལབ་རེད། ད་ང་ཚོ་གཅིན་པ་མར་བཏང་གི་ཡོད་བ། གཅིན་པ་དེ་ནི་མཁལ་མ་གི་འདུག་སེ་བཙག་བྱས། སྙིགས་གཙོ་བོ་དེ་ཚོ་ནི་ད་ལྟ་དེ་ང་ཚོ་འདི་ལབ་དགོས་རེད་བ། གཅིན་པ་བསགས་ས་གི་ལྒང་བུ་དེ་ནི་མར་བཏང་མཁན་དེ་སུའི་ལས་ཀ་བྱེད་དགོས་ཟེར་ལབ་ན་མཁལ་མ་གི་ལས་ཀ་བྱེད་དགོས་རེད་ཟེར་ལབ། ཤེས་སོང་བ། ཨ་ནི་མཁལ་མའི་གི་ནུས་པའི་གི་དབང་གིས་གཅིན་པ་དེ་ཚོ་ཕྱི་ལོགས་མར་བཏང་ཡས་ཀྱི་ལས་ཀ་དེ་མཁལ་མ་གི་ལས་ཀ་གཙོ་བོ་བྱེད་དགོས་རེད་ཟེར་ལབ་རེད། ད་ནང་བཞིན་གྱི་ང་ཚོ་གཟུགས་པོ་ནང་ལོགས་ལ་གློ་བ་གི་ལས་ཀ་དེ་ག་རེ་ཟེར་ན། ཨ་ནི་དབུགས་ཡར་འཐེན་མར་ལེན་བྱེད་ལས་ཀ་དེ་གློ་བ་གི་ལས་ཀ་རེད་བ། ད་ནང་བཞིན་ང་ཚོ་གི་གཟུགས་པོ་ནང་ལོགས་ལ་སྙིང་ཡོད་རེད་ཟེར་ལབ་རེད། ཧར་ཊི་རེད་བ། སྙིང་གི་ལས་ཀ་ག་རེ་བྱེད་རེད་ཟེར་ན་ང་ཚོ་གཟུགས་པོ་ལ་ཁྲག་དགོས་རེད་བ། རེད་མ་རེད། ཨོ་བྱས་ཙང་ཁྲག་ནང་ལོགས་ལ་གཟུགས་པོ་ལ་ཕར་སྐོར་ར་རྒྱབ་བྱས་སྤྲད་མཁན་དེ་སུའི་གི་ལས་ཀ་བྱེད་རེད་ཟེར་ལབ་ན་སྙིང་གི་ལས་ཀ་བྱེད་དགོས་རེད་ཟེར་ལབ། ད་ང་ཚོ་དེང་སང་སྐད་ཆ་བཤད་པའི་སྐབས་ལ་ཨེམ་ཆི་དེ་ཚོ་གིས་མི་ཤི་ཚར་ཤག་ཟེར་རྩིས་རྒྱག་དགོས་མ་རེད་པས། དེ་ཁོ་ཚོ་སྐད་ཆ་བཤད་པའི་སྐབས་ལ་གཟུགས་པོ་ནང་ལོགས་ལ་ཁྲག་སྐོར་སྐྱོད་བྱས། Blood circulation ཟེར་གི་རེད་པ། ཨོ་དེ་འགག་ཚར་བ་ན་ཁོ་ཚོ་གིས་མི་གྲོངས་ཚར་ཤག་ཟེར་སྐད་ཆ་བཤད་གི་རེད་པ། དཔེར་ན་ང་ཚོ་ཡིན་པ་ན་གཟུགས་པོ་ནང་ལོགས་ལ་ཁྲག་འདུག་སྐོར་ར་རྒྱག་མ་ཐུབ་ན། ཁ་ལག་དེ་ཚོ་ཏག་ཏག་གཟུགས་པོ་ལ་རག་གི་ཡོད་མ་རེད། ཁ་ལག་དེ་ག་རེ་བརྒྱུད་འགྲོ་གི་ཟེར་ན་ཁྲག་བརྒྱུད་ནས་ཕར་འགྲོ་གི་ཡོད་རེད་པ། ཨོ་ཁྲག་གི་ལས་ཀ་དེ་གཙོ་བོ་དེ་ཡར་མར་སྐོར་སྐྱོད་བྱེད་ལས་ཀ་དེ་འདི་གིས་བྱེད་དགོས་རེད་ཟེར། ག་རེ་ཟེར། སྙིང་གི་ལས་ཀ་བྱེད་དགོས་རེད་ཟེར། ཁ་སང་དེ་ལབ་རེད་པ། ཨོ་དེ་རེད། ཤེས་སོང་བས། ཁ་སང་ང་ཚོ་སློབ་ཚན་དེ་འགྲོ་ཚར་རེད། ད་དེ་རིང་ང་ཚོ་གི་སློབ་ཚན་ཁྲིད་དེ་འདི་རེད་ད། ད་སློབ་ཚན་གྱི་འོག་ལ་སྦྱོང་ཚན་ཟེར་གི་རེད་པ། ཨིན་ཇི་ནང་ལ་ཨེག་སར་སའིཛ་ཟེར་གི་རེད་པ། སྦྱོང་ཚན་ནང་འདི་འདྲ་ཞིག་ཡོད་རེད། འདི་ལྟ་ད། པར་དེ་མཐོང་གི་འདུག་པས། འདི་ལ་ལག་པ་ག་ཚོད་འདུག་ལག་པ་བཞི་འདུག་གསུམ་འདུག་གཉིས་འདུག་གཉིས། ལག་པ་གཉིས་འདུག་ཨ། ཨོ། འདི་གཉིས་ག་རེ་ཁྱད་པར་འདུག་གཅིག་བརྐྱངས་ཤག་གཅིག་བརྐྱངས་མི་འདུག་ཨ། དཔེར་ན་ང་ཚོ་གི་ལག་པ་ཡིན་ན་འདུག་སེ་བཞག་པའི་སྐབས་ལ་དངོས་གནས་བྱས་ན་ལག་པ་གཉིས་བརྒྱ་ཆ་མང་ཆེ་དེ་ལག་པ་གཉིས་རྩེ་གཅིག་པ་གཅིག་རྐྱང་ཡོད་རེད་པ། ཆེ་ཆུང་ཡོད་རེད་པ། ཁྱོད་རང་དེ་རིང་གི་རྩེད་མོ་རྩེ་བྱས་ས་ལ་བརྡབས་བྱས་རིལ་རེད་ད། རིལ་བྱས་རྡོ་བ་ལ་བརྡབས་བྱས་ལག་པ་སྐྲངས་ཡོང་གི་འདུག་པ། འོ་འདིར་སྐྲངས་པ་ལ་ས་ཀ་བཏགས་སྐྲ་ར་བཏགས་སྐྲ་ང་སྐྲ་ང་ས་སྐྲངས་ཟེར་ལབ་རེད། འོ་དེ་རེད། ད་འདི་ལྟ་ད་འདི་ཡང་འབུར་འབུར་རེད་དེ་འདུག་ཨ་དེ། འདུག་མི་འདུག་ཨོ་བྱས་ཙང་འདི་འདྲའི་རིགས་དེ་ཚོ་ལ་སྐྲངས་པ་ཟེར། ད་ནང་བཞིན་ང་ཚོ་ང་དེ་རིང་འགྲམ་པ་སྐྲངས་སོང་ལབ་ན་ཡང་འདི་ལ་འགྲམ་པ་ལ་རྡོག་རྡོག་འདྲ་བོ་དེ་འདྲ་ཆགས་ཡོང་ད། དེ་ལ་སྐྲངས་པ་ཟེར་ལབ་རེད། ཨོ། ད་འདི་ནང་ག་རེ་ལབ་ཟེར་ན། གཤམ་གྱི་ནི་བརྗོད་དོན་རྣམས་ཡང་ཡང་བཀླགས་ཏེ་གོང་གི་མིང་ཚིག་བེད་སྤྱོད་གཏོང་སྟངས་སྦྱང་དགོས་ཟེར་ལབ་རེད་ད། ང་ཚོ་གི་སློབ་ཚན་ནང་ལོགས་ལ་འདི་དངོས་གཞིར་འོག་ལ་མར་སླེབས་དགོས་རེད། ད་གིན་སྤུ་གུ་གཅིག་མཐོང་གི་མི་འདུག་ཟེར། ངའི་སྒང་ལ་ཡང་བཞག་རེད། ཤེས་སོང་བ། ད་འདི་ནང་ག་རེ་ཡོད་ཟེར་ན། འདི་ལ་ངས་ཨང་ཀི་གཅིག་བྲིས་འདུག་བ། གཅིག་གཅིག་གཉིས་བྲིས་འདུག་བ། འདི་དངོས་གནས་བྱས་ན་གཉིས་རེད་གཉིས། ཨོ། ད་དུང་འདི་ནི་མར་ལ་ད་ལྟ་ཁ་ཤས་ཤིག་ཡོད་རེད། ད་ངས་རྗེས་ལ་རིམ་པས་རིམ་པས་སྟོན་གྱི་རེད་བ། ཁྱོད་རང་ཚོ་ནི་ཧ་གོ་གི་རེད། ད་འདི་ནང་ག་རེ་ལབ་ཟེར་ན་ང་ཚོ་སློབ་ཚན་དེ་ཚར་ཚར་རེད། ཧ་གོ་སོང་བ། སློབ་ཚན་དང་པོ་དེ་ཚར་ཚར་རེད། ད་ཡིན་ན་དེའི་རྗེས་ཀྱི་གཞུང་ཚན་གྱི་ཚན་པ་ནང་ལ་ཁོ་ཚོ་ག་རེ་ལབ་རེད། འདི་ཚོ་ཁྱོད་རང་ཚོ་གི་ཀློག་ཡས་སྦྱང་ཤོག་ཟེར་ལབ་རེད། ཤེས་སོང་བ། ཧ་གོ་སོང་བ། འདི་ཚོ་ཀློག་ཡས་སྦྱང་བྱས་དེའི་མཉམ་དུ་ལ་བེད་སྤྱོད་ག་འདྲ་ཞིག་གཏང་དགོས་འདུག་དེ་སྦྱང་ཤོག་ཟེར་ལབ་རེད། ཤེས་སོང་བ། གོ་ཚོད་སོང་བས། ཨོ་ཡ། ད་འདི་ཡག་པོ་ལྟ་ཤག་ད་འདི་ག་རེ་ལབ་རེད་ཟེར་ལབ་ན། ང་ཚོ་འདི་ནས་ལ་ཕྲུ་གུ་རེ་རེ་བྱས་ཀློག་ཆོག་གི་འདུག་ཀློག་བྱས་ནས་ང་ཚོས་འདི་བྱེད་ཡ་ཡིན་ད། ཨ་ནི་ཚིག་གི་འགྲེལ་བཤད་རིམ་པས་རིམ་པས་རྒྱབ་འགྲོ་ཡ་ཡིན་ད། ད་དང་པོ་དེ་ང་ཚོ་སུ་རེད་འདུག་འདིར་ལྟ་ཡ་ཡིན་ད། དང་པོ་དེ་འདི་ད་འདི་ལས་འགྲོ་རེད་ཤག་སུ་རེད་ཤག་ད་ང་ཚོ། ཨོ་ད་གཞི་ནས་སླེབས་སོང་། དེ་ཤུགས་དེ་ཙམ་མི་འདུག་བ། ཚེ་རིང་སྐལ་བཟང་རེད་འདུག་བ། ཚེ་རིང་སྐལ་བཟང་། ཚེ་རིང་སྐལ་བཟང་ག་འདྲས་སེ་ཀློག་དགོས་རེད་ཟེར་ལབ་ན། དང་པོ་དེ་ངས་ཅིག་ཀློག་གོ་དེ་ཡ། ཁ་ཐུག་ཀློག་པ་ཡིན་ན་ནི་དྲན་རྟེན་ཟེར་ལབ་རེད་བ། གཤམ་གྱི་བརྗོད་དོན་རྣམས་ཡང་ཡང་བཀླགས་ཏེ་གོང་གི་མིང་ཚིག་བེད་སྤྱོད་བཏང་སྟངས་སྦྱང་དགོས་ཟེར་ལབ་རེད་བ། ད་ཁྱོད་རང་ཚོ་གིས་ཀློག་པའི་སྐབས་ལ་ག་འོག་ཤ་མ་གཤམ་ག་ཡི་ཐོག་བྱ་དགོས་ཀྱི་ཟེར་ན་སྦྱོར་ཀློག་ཅིག་ཀློག་ཡ་ད་གོ་སོང་བ། གོ་ཚོད་སོང་བས། སྦྱོར་ཀློག་ཅིག་ཀློག་ཨ་ནི་ཀློག་ཚར་བའི་རྗེས་ལ་ངེད་ཀྱིས་ཚིག་འདི་ཚོ་རེ་རེ་བྱས་འགྲེལ་བཤད་རྒྱག་དགོས། ད་ལྟ་ང་ཚོ་གི་སྦྱོར་ཀློག་ཡག་པོ་ཅིག་ཏག་ཏག་ཅིག་ཀློག་ཐུབ་ཡ་ལ་འབད་བརྩོན་བྱེད་དགོས་འདུག་ཨ། ནོ་དེ་རེད་ཤག་དེ་རིང་ང་ཚོ་འདི་གོ་དེ་ཞུ་རྒྱུ་ཡིན། ད་ནི་ཞོར་ལ་གཞུང་ཚན་འདི་གི་ཕྱེད་ཀ་ཚར་བ་བྱས། གཞུང་ཚན་ཕྱེད་ཀ་དེ་སང་ཉིན་ང་ཚོ་ཚར་བ་བྱས་ནས་སློབ་ཚན་འདི་ཚར་འགྲོ་གོ་སོང་བ། ཡ་ད་ཚེ་རིང་སྐལ་བཟང་ཡིན། ད་ཚེ་རིང་སྐལ་བཟང་འདི་ནས་འདས་པ་དེ་རེ་རེ་བྱས་ནས་སྐད་ཆེ་ཙམ་བྱས་ནས་ཡག་པོ་ཅིག་ཀློག་ཨ། སྒྲ་གདངས་ཡག་པོ་སྟོན་ཤོག་ཨ། ག་འོག་ཤ་མ་གཤམ། ཀ་ཡ་བཏགས་ཀྱ་གི་གུ་ཀྱི། འོ་ར་བཏགས་རྱ་ན་རོ་རྱོ་ད་རྱོད། ད་ཞབས་ཀྱུ་ཐུ་མ་ཐུམ། ར་ན་བཏགས་རྣ་མ་ས་རྣམས། ཡ་ང་ཡང་། ཡ་ང་ཡང་། བ་འོག་ཀ་ལ་བཏགས་ལ། ཀ་ས་ལགས། ད་འགྲེང་བུ་དེ། ག་ན་རོ་གོ་ང་གོང་། ག་གི་གུ་གི། མ་གི་གུ་མི་ང་མིང་། ཚ་གི་གུ་ཚི་ག་ཚིག་པ་འགྲེང་བུ་བེ་ད་བེད། ས་པ་བཏགས་སྤ་ཡ་བཏགས་སྤྱ་ན་རོ་སྤྱོ་ད་སྤྱོད། ག་འོག་ད་ན་རོ་དོ་ང་གདོང་། ས་ད་བཏགས་སྡ་ང་ས་སྡང་། ས་པ་བཏགས་སྤ་ཡ་བཏགས་སྤྱ་ན་རོ་སྤྱོ་ང་སྦྱོང་། ད་འོག་ཀ་ན་རོ་དོ་ས་དགོས། ད་ཁྱོད་རང་གིས་འདི་འདྲའི་ག་ས་སྦྱོར་ཀློག་བྱས་པ་གང་ཨ་ནི་ཚིག་རེ་རེ་བྱས་ནས་ཀློག་རེད་བ། ད་ཁྱོད་རང་གིས་འདི་རིང་འཐེན་བྱེད་ཐུབ་ས་རེད་བས། ཁ་ཐུག་ཀློག་ཐུབ་ས་རེད་བས། གཤམ་གྱི་བརྗོད་དོན་རྣམས་ཡང་ཡང་ཀློག་སྟེ། གོང་གི་མིང་ཚིག་བེད་སྤྱོད་གཏོང་སྟངས་སྦྱོང་དགོས། ད་འདི་ཁྱོད་རང་ཡག་པོ་ལྟ་ཤོག་ཨ། ངས་རེ་རེ་བྱས་ཀློག་བཅུག་རེད་ད། གཤམ་གྱི་བརྗོད་དོན་ཟེར་ལབ་རེད། ཤེས་སོང་བ། བརྗོད་དོན། བརྗོད་དོན་ཟེར་ན་དཔེར་ན་འདི་རེད་དེ། རྐང་ཚིག་དང་ལང་ཚིག་དྲངས་འདུག་ཟེར་ཏེ། བརྗོད་དོན་ཟེར་ན་བརྗོད་པ་ཟེར་ན་ཚིག་འབྲུ་ལ་རེད། ཚིག་འབྲུ་དབྱིན་ཇི་ནང་སེན་ཊེན་སི་ཟེར་བ། དེ་འདྲའི་གི་དུམ་བུ་གང་ཚན་པ་ཟེར་དོན། བརྗོད་དོན་ཟེར་ལབ་ན་ཚིག་འབྲུ་གི་ཚན་པ། དེ་འདྲའི་འབྲི་དགོས་ཀྱི་རེད་ད། འདི་ཚོ་ཁྱོད་རང་གིས་ཡང་སེ་ཡང་སེ་ཀློག་ནས་ཟེར་བ། ཨ་ནི་གོང་གི་མིང་ཚིག་བེད་སྤྱོད་བཏང་སྟངས་སྦྱང་དགོས་ཟེར་ལབ་ན། ད་འདི་དཔེ་འདྲ་བ་ཞིག་རེད། ང་ཚོ་གི་སློབ་ཚན་ནང་ལོགས་ལ་ནི་གློ་བ་དང་མཆིན་པ་སྙིང་ཟེར་བཟོ་འདྲ་བའི་མིང་མང་པོ་འདུག་ཨ། དེ་ཚོ་ག་འདྲ་ག་འདྲ་བེད་སྤྱོད་བཏང་དགོས་ཀྱི་འདུག་ཁྱོད་རང་གིས་བེད་སྤྱོད་བཏང་སྟངས་དེ་སྦྱང་ཤོག་ཟེར་ལབ་རེད། ཤེས་སོང་བ། འོ་ཚོད་སོང་བ། འོ་དེ་རེད། ཡ་ད་འདི་ནང་ལོགས་ལ་གཤམ་གྱི་བརྗོད་དོན་རྣམས་ཡང་ཡང་བཀླགས་ཏེ་ཟེར་ལབ་རེད། གོང་གི་ཟེར་ན་གོང་གི་ཟེར་ན་ཧ་གོ་སོང་བས། འདི་གོང་གི། གོང་དུ་ས་ག་བཏགས་སྒ་ང་སྒང་གཅིག་པ་རེད་བ་ཡ། གོང་གི། མིང་ཚིག་བེད་སྤྱོད་བཏང་སྟངས། ཨོ། བེད་སྤྱོད་ག་འདྲ་ཟིག་བཏང་འདུག་བཏང་ཚུལ་དེ་ཁྱོད་རང་གིས་སྦྱང་ཤོག་ཟེར་ལབ་རེད་བ། གོ་སོང་བ། གོ་སོང་ཟེར་བས། ཡ་ཡ། ད་དེ་རྗེས་ལ་འདི་ཡིན་ད། བསྟན་འཛིན་དབང་མོ། བསྟན་འཛིན་དབང་མོ་གོ་གི་འདུག་བ། ཧ་གོ་གི་འདུག་བསྟན་འཛིན་དབང་མོ་འདི་ཅིག་ཀློག་དང་། ད་གིན་ཡང་འདི་ནས་འདས་པ་དེ་སྦྱོར་ཀློག་ཅིག་ག་ལེ་ཅིག་སྐད་ཆེན་པོ་རྒྱབ་པ། སྒྲ་དག་པོ་ཞིག་སྟོན་ཡ་གལ་ཆེན་པོ་རེད་ཤག་ཀློག་དང་། ག་འོག་ཤ་མ་གཤམ། ག་ཡ་བཏགས་གྱ་གི་གུ་གྱི། བ་འོག་ར་ཇ་བཏགས་རྱ་ན་རོ་རྱོ་ད་རྱོད། ད་ཞབས་ཀྱུ་ཐུ་མ་ཐུམ། ར་ད་བཏགས་རྣ་མ་ས་རྣམས། ཡ་ང་ཡང་། ཡ་ང་ཡང་། བ་འོག་ཀ་ལ་བཏགས་ལ། ག་ས་ལགས། ད་འགྲེང་བུ་དེ། ག་ན་རོ་གོ་ང་གོང་། ག་གི་གུ་གི། མ་གི་གུ་མི་ང་མིང་། ཚ་གི་གུ་ཚི་ག་ཚིག་པ་འགྲེང་བུ་བེ་ད་བེད། ས་པ་བཏགས་སྤ་ཡ་བཏགས་སྤྱ་ན་རོ་སྤྱོ་ད་སྤྱོད། ག་འོག་ད་ན་རོ་དོ་ང་གདོང་། ས་ད་བཏགས་སྡ་ང་ས་སྡང་། ས་པ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྦྱོ་ང་སྦྱོང་། ད་འོག་ག་ན་རོ་དོ་ས་དགོས། ཨོ་ད་དཔེ་ཡག་པོ་ཀློག་སོང་། འདི་ཡག་པོ་ལྟ་ཤོག་ཁྱོད་ཚོ་ཡག་པོ་ལྟ། ག་འོག་ད་ན་རོ་དོ་ང་སྡང་ཟེར་ལབ་རེད་བ། རེད་མ་རེད། སྡང་ཟེར་ལབ་རེད་བ། ནི་ས་ད་བཏགས་སྡ་ང་ས་སྡང་། དེ་ལྟ་ངས་དེ་གནས་སྟངས་ནོར་སོང་། བཏང་སྟངས་ཟེར་ལབ་རེད། བེད་སྤྱོད་བཏང་སྟངས་ཟེར་བ། ཨོ་དེ། ཨ་ནི་སྦྱང་དགོས་ཟེར་ལབ་རེད་བ། འོ་དེ་ཚིག་རེ་རེ་མར་ཀློག་པའི་སྐབས་ལ་མིང་ཚིག་ཟེར་ནས་བེད་སྤྱོད་ཟེར་ན་ཡང་སྒྲ་དག་པོ་ཞིག་སྟོན་དགོས་འདུག་བ། འདི་རེད་ཤག་ཡ་ད་ལྟ་རྗེས་ལ་འདི་ཡིན་ད། བསྟན་འཛིན་ཆོས་ལྡན། བསྟན་འཛིན་ཆོས་ལྡན། སྦྱོར་ཀློག་བྱས་ནས་སྐད་ཆེན་པོ་རྒྱབ་ཅིག་ཚིག་དེ་ཚོ་དག་པོ་སྟོན་ཤོག་ཨ། ལགས། ག་འོ་ཞ་མ་གཤམ། ག་ཡ་བཏགས་གྱ་གི་གུ་གྱི། བ་འོ་ར་ཏ་བཏགས་རྒྱ་ན་རོ་རྒྱོ་ད་བརྗོད། ད་ཞབས་ཀྱུ་དུ་མ་བསྡུམ། ར་ན་བཏགས་རྣ་མ་ས་རྣམས། ཡ་ང་ཡང་། ཡ་ང་ཡང་། བ་འོ་ཀ་ལ་བཏགས་བླ་ག་ས་བཀླགས། ད་ཇོ་མོ་དེ། ག་ན་རོ་གོ་ང་དགོངས། ག་གི་གུ་གི། མ་གི་གུ་མི་ང་མིག་ཚ་གི་གུ་ཚི་ག་ཚིག་བ་ཇོ་མོ་བེ་ད་བེད། ས་པ་བཏགས་སྤ་ཡ་བཏགས་སྤྱ་ན་རོ་སྤྱོ་ཇོ་ད་བརྗོད། ག་འོ་ཏ་ན་རོ་ཏོ་ང་གཏོང་། ས་ཏ་བཏགས་སྟ་ང་ས་སྟངས། ས་པ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྦྱོ་ང་སྦྱོངས། ད་འོ་ག་ན་རོ་དགོ་ས་དགོས། ཨོ། ད་དེ་ག་ས་རིན་ལྡན་གོ་ཁ་ཐུག་ཀློག་པའི་སྐབས་ལ་གཤམ་གྱི་བརྗོད་དོན་རྣམས་ཡང་ཡང་བཀླགས་ཏེ་གོང་གི་མིང་ཚིག་བེད་སྤྱོད་བཏང་སྟངས་སྦྱང་དགོས་ཟེར་ལབ་རེད་བ། ཨོ་འདུག་སེ་ཀློག་ཡ་རེད་བ། འདི་བེད་སྤྱོད་ཟེར་ན་ཧ་གོ་སོང་བས། ནམ་རྒྱུན་ང་ཚོ་གི་ཅ་ལག་འདྲ་བོ་དེ་འདྲ་ཡིན་པ་ན། ཨོ་ཅ་ལག་དེ་ང་ལ་བེད་སྤྱོད་ཆེན་པོ་ཞེ་པོ་འདུག་ཟེར་ལབ་གི་འདུག་བེད་སྤྱོད་དབྱིན་ཇི་ལ་ཡུ་སི་ཟེར་དེ་རེད། ཤེས་སོང་བ། ཨ་ནི་གཏོང་སྟངས་ཟེར་ལབ་ན་བེད་སྤྱོད་ག་འདྲས་སེ་བཏང་དགོས་ཀྱི་འདུག་བཏང་ཚུལ་ཟེར་ལབ་ད། དཔེར་ན་ང་ཚོ་གི་ཁ་ལག་ཟ་སྟངས། ཨ་ནི་སྐད་ཆ་བཤད་སྟངས། འགྲོ་སྟངས་ཟེར་ཞིག་མི་འདུག་བས། ཨོ་དེ་ལ་ད་ལྟ་འདི་ནང་ལ་བེད་སྤྱོད་བྱེད་སྟངས་གོ་བེད་སྤྱོད་ག་འདྲས་སེ་བྱེད་ཀྱི་འདུག་ཟེར་དེའི་སྐོར་ལ་ང་ཚོ་གི་སྦྱང་དགོས་ཟེར་ལབ་རེད། འགྲིག་སོང་བ། འགོ་ཚུགས་སོང་བས། ཡ་ཡ། ད་དེའི་རྗེས་ལ་ང་ཚོ་འདི་ཡིན་ད། བསྟན་འཛིན་ཆོས་ལྡན་ཚར་བ་བྱས། བསྟན་འཛིན་སྐལ་བཟང་ཆོས་སྒྲོན་རེད་ཤག་སྐལ་བཟང་ཆོས་སྒྲོན། སྐལ་བཟང་ཆོས་སྒྲོན་འདི་ཀློག་ཡ་ཡིན་ད། ད་ལྟ་འདིའི་ནང་ལ་འདས་པ་ཀློག་ཤོག་ཨ། དེ་མཐོང་གི་འདུག་བ། ཡ་སྦྱོར་ཀློག་ཅིག་ཀློག་ད། ས་ཀ་བཏགས་སྐ་ར་བཏགས་སྐྲ་ང་ས་སྐྲངས། ལ་ཞབས་ཀྱུ་ལུ་ས་ལུས། ལ། ར་མ་བཏགས་རྨ་ས་རྨས། ཕ་ན་རོ་ཕོ་ག་ཕོག་བ་འོ་འ་འམ། བ་མ་རེད་ད། པ་རེད། པ་པ་པ། པ། ཨོ། པ་འ་མ་འམ། པ་འ་མ་འམ། ན་ད་བཞག་ནས། བ་ཡ་བཏགས་བྱ་ཞབས་ཀྱུ་བྱུ་ང་བྱུང་། ན་ས་བཞག་ནས་ཤ། འ་འོ་བ། བ་ཞབས་ཀྱུ་བུ་ར་བུར། བ་ན་རོ་བོ། བ་ཡ་བཏགས་བྱ་ཞབས་ཀྱུ་བྱུ་ང་བྱུང་མོ། བ་རེད་བ། ཨོ། ད་ལྟ་འདི་དེ་འ་འོ་འབ་ཞབས་ཀྱུ་འབུ་ར་འབུར་ཟེར་ལབ་རེད། ཤེས་སོང་བ། ལབ་ད། འ་འོ་འབ་ཞབས་ཀྱུ་འབུ་ར་འབུར་ལབ་ད། འབུ་ར་འབུར། འདི་དོ་འདི་ར་མ་བཏགས་རྨ་ས་རྨས། འདི་ཁྱོད་ཚོ་ཚང་མ་ལྟ་ཤོག་ཨ། ལྟ་ཤོག་ངས་བང་སྒྲིག་ཅིག་ཀློག་བཅུག་གི་རེད་ད། ལ་ཞབས་ཀྱུ་ལུ་ས་ལུས་ལ། ར་མ་བཏགས་རྨ་ས་རྨས། ཕ་ན་རོ་ཕོ་ག་ཕོག་པ་འ་མ་འམ་ཟེར་ལབ་རེད་བ། ཨ་ནི་འདི་ལ་ཤ་བྱས། འ་འོ་འབ་ཞབས་ཀྱུ་འབུ་ར་འབུར་རེད་ད། གོ་སོང་བ། འདི་ལ་འ་འོ་འབ་ཞབས་ཀྱུ་འབུ་ར་འབུར་མ་རེད་ད། འ་འོ་འབ་ཞབས་ཀྱུ་འབུ་ར་འབུར་ཟེར་ལབ་རེད། ཤེས་སོང་བ། དཔེར་ན་ང་ཚོ་འདི་རེད་བ། འབུར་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 རེད་ཤག་ཨ་ནི་ལམ་ཁ་དེ་འབུར་འབུར་དཔེ་མང་པོ་འདུག་ཟེར་བཟོ་འདྲ་བ་དེ་འདྲས། ཡ་ཐོན་བསྡད་པ་བཟོ་འདྲ་བ་ཞིག་ལ་འབུར་ཟེར་ལབ་ཀྱི་རེད་བ། དཔེར་ན་ད་ལྟ་འདི་གི་འདི་ནང་ལག་པ་འདི་ལྟ་ད། ལག་པ་འདི་ཁེ་མཉམ་པོ་ཡོད་རེད། འདི་ཡ་ལག་པ་ཁེ་མཉམ་པོ་མི་འདུག་བ། ཡ་འབུར་ཐོན་བསྡད་འདུག་བ། འདི་ལ་སྐྲངས་པ་ཟེར་ལབ་ཀྱི་རེད་བ། མ་རེད་པས། དཔེར་ན་ཁྱོད་རང་ཚོ་ཡིན་ན་འགྲམ་པ་འདི་འདྲའི་ཁེ་མཉམ་པོ་བྱས། ཨ་ནི་ན་ཚ་འདྲ་བོ་རྐྱེན་པས་ཀྱི་འདི་བར་ལ་རྡོག་རྡོག་ཅིག་ཐོན་སོང་ན་འབུར་འབུར་ཆགས་སོང་ཨ། དཔེར་ན་ང་ཚོ་གི་གཉན་འབུར་ཟེར་ན་ཡང་འབུར་རྡོག་ཐོན་གྱི་སྐབས་ལ་ཨ་ནི་འདི་ཚོ་འབུར་འབུར་བྱས་ནས་ཚུར་ཐོན་ཡོང་གི་མི་འདུག་བས། དེ་ཚོ་ལ་འབུར་ཟེར་ལབ། ཤེས་སོང་བ། འགོ་ཚུགས་སོང་བ། འབུར་ཟེར་ན་འོ་དེ་རེད། ཡ་ཡ། ད་འདི་ག་འདྲ་སེ་ཀློག་དགོས་ཟེར་ན། སྐྲངས་བྱས་ལུས་ལ་རྨས་ཕོག་པའམ་ནད་བྱུང་ནས་ཤ་འབུར་པོ་བྱུང་བ་ཟེར་ལབ་རེད། འགོ་ཚུགས་སོང་བ། ལུས་ལ་རྨས་ཕོག་པའམ་མཉམ་ཀློག་དགོས་རེད་བ། རྨས་ཕོག་པའམ་ཟེར་དབྱིན་ཇིའི་ནང་ལ་ཨིན་ཇུ་རི་ཟེར་གི་འདུག་བ། དཔེར་ན་ང་ཚོ་བརྡབས་པ་ཡིན་པ་ཡིན་ན་ཨ་ཁོ་ད་རྨས་སོང་ཟེར་ལབ་གི་རེད། ཁོ་ལ་རྨ་འདྲ་བོ་དང་ཅིག་ན་ཚ་བྱུང་བ་བཟོ་འདྲ་བོ་རྨས་པ་ཟེར་ལབ་གི་རེད་བ། རྨས་ཕོག་པ་གོ་བརྡབས་ནས་ལ་ནད་པ་ཆགས་པ་གོ་ཡང་ན་ནད་བྱུང་ནས་ཟེར་ན་ཚ་བྱུང་བའི་རྐྱེན་གྱིས་ཨ་ནི་ཤ་འབུར་འབུར་ཆགས་པ། དཔེར་ན་ད་ལྟ་འདི་སྤུ་གུ་འདི་གི་ལག་པ་དེ་ལྟ་བ་ཡིན་ན་གཅིག་བྱས་ན་ན་ཚ་གི་དབང་གིས་སྐྲངས་ཡིན་སྲིད་ཀྱི་རེད་བ། ཨ་གོ་སོང་བས། ཨོ་ད་དེ་འདྲས་ཞིག་ལབ་དགོས་རེད། འགོ་ཚུགས་སོང་བས། ཨོ་ད་དེ་རིང་ང་ཚོ་འདི་ནང་ལོགས་ལ་ཁ་ལག་ཟ་སྟངས་འགྲོ་སྟངས་སྡོད་སྟངས་ཟེར་སྟངས་སྟངས་ཟེར་དེ་ག་འདྲས་སེ་བྲིས་དགོས་འདུག་ས་ཏ་བཏགས་སྟ་ང་ས་སྟངས་བྲིས་དགོས་འདུག་ཨ། འདིར་སྦྱང་ཤོག་ཨ། ད་ནི་ཚོ་བེད་སྤྱོད་ཟེར་ལབ་པའི་སྐབས་ལ་ནམ་རྒྱུན་ང་ཚོ་གི་བོད་བོད་ཟེར་ལབ་དེ་བ་ན་རོ་བོ་ད་བས་བྲིས་ཀྱི་རེད་བ། རེད་མ་རེད། ང་ཚོ་ཊི་བེཊ་ཟེར་དེ་བོད་དེ་བ་ན་རོ་བོ་ད་བས་བྲིས། བེད་སྤྱོད་ཟེར་ལབ་པའི་སྐབས་ལ་འདི་འགྲེང་བུ་རེད་འདུག་བ། དེ་འགྲེང་བུ་རྒྱབ་ཡོད་རེད། བ་འགྲེང་བུ་བེ་ད་བེད། ཤེས་སོང་བ། བེད་སྤྱོད་བྱེད། ཡ་དེ་ཧ་གོ་འདྲེ་ཟེར། ད་གིན་ངས་ཞུ་བ་ནང་བཞིན་བརྗོད་དོན་ཟེར་ལབ་པའི་སྐབས་ཀྱི་བརྗོད་པ་ཟེར་ན་ཚིག་གྲུབ་ཟེར་ལབ་རེད། ཚིག་གྲུབ་ཐུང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 ་། ཚིག་གྲུབ་ནི་ད་ལྟ་དུམ་ཟེར་ལབ་ན་ང་ཚོ་འདི་ར་དུམ་བུ་དུམ་བུ་ཟེར་ལབ་རེད། ཆ་ཤས་ཆ་ཤས་ཟེར་གོ་གི་རེད་བ། མ་རེད་པས། དུམ་བུ་དུམ་བུ། རེད་བ། ཡ་དཔེར་ན་ ཤིང་འདྲ་བོ་ཞིག་རིང་པོ་བྱས་པ་ན་ཤིང་དུམ་བུ་དུམ་བུ་མར་བཅག་ཞོག་ལབ་ན། ཆུང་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 བཟོ་བ་ལ་ནི་དུམ་བུ་ཟེར་ལབ་ཀྱི་རེད་བ། འོ་འདི་ནི་བཅད་ཐུང་ཟེར་ལབ་ན་ཚིག་འབྲུ་ཐུང་ཐུང་ཟེར་ལབ་རེད། དཔེར་ན་རྐང་ཚིག་དང་ལག་ཚིག་དྲངས་འདུག་ཟེར་ཡ་བཟོ་འདྲ་བོ། རྐང་ཚིག་དང་ལག་ཚིག་ལ་བརྟེན་ནས་རྐང་ལག་འགུལ་སྐྱོད་བྱེད་ཟེར། ཐུང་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 དེ་ཚོ་ལ་བཅད་ཐུང་ཟེར་ལབ་རེད། ཧ་གོ་ཚར་བ། ཡ་ཡ། ད་དེའི་རྗེས་ལ་ང་ཚོ། ཡ་བསྟན་འཛིན་བློ་གསལ། བསྟན་འཛིན་བློ་གསལ་རང་རྐྱང་འདི་ཞིག་ཀློག་དང་། འདི་ཀློག་ཤིག་ད། འདི་སྦྱོར་ཀློག་ཅིག་ཀློག་ཨ། ས་ཀ་བཏགས་སྐ། ཡ་བཏགས་སྱ། ང་ས་སྱངས། ལ་ཞབས་ཀྱུ་ལུ། ས་ལུས། ལ། མ་བཏགས་སྨ། ས་སྨས། ཕ་ན་རོ་ཕོ། ག་ཕོག། པ་འ་མ་པམ། ན་ད་ནས། བ་ཡ་བཏགས་བྱ། བ་ཡ་བཏགས་བྱ། ཞབས་ཀྱུ་བྱུ། ང་བྱུང་། ན་ས་ནས། ཤ། འ་འོ་བ། ཞབས་ཀྱུ་བུ། ར་བུར། འ་ན་རོ་འཕོ། བ་ཡ་བཏགས་བྱ། ཞབས་ཀྱུ་བྱུ། ང་བྱུང་བ། འདི་ནང་ལོགས་ལ་འདི་འདུག་ཨ། འ་འོ་བ་ཞབས་ཀྱུ་བུ། ར་བུར། བུ་བོ། བ་ན་རོ་བོ་བྲིས་ཤག་བ་ན་རོ་བོ་ལབ་བཞག་ན་འགྲིག་གི་རེད། ཤེས་སོང་ཨ། བུ་བོ། བ་ན་རོ་བོ་ཟེར་ན། བུ་བོ་ཟེར། བྱུང་བ་བྱས། ཡ་བསྟན་འཛིན་བློ་གསལ་ཁ་ཐུག་ཅིག་ཀློག་དང་། རེ་ནས་ཀློག་དང་། སྱངས། ལུས་ལ་རྨས་ཐོག་པམ་ནས། འདི་རེད་མ་རེད་ད། པ་ནས་ཟེར་མཉམ་དུ་ཀློག་ཡོད་མ་རེད་ད། ག་འདྲ་ཟེར་ལབ་ལབ་ན། ལུས་ལ་རྨས་ཕོག་པའམ་ཟེར་འདི་བཅད་དགོས་རེད་དེ། མཚམས་བཞག་རོགས། གོ་སོང་ཨ། དཔེར་ན་ང་ཚོ་གིས་འདི་འདྲས་ལབ་ར། ད་དཔེར་ན། ངས་ཁ་ལག་ཟ་གི་ཡིན་ཟེར་སྐད་གདངས་ཤིག་འདུག་ཨ། དེ་མ་ལབ་པ་བྱས་བྱས་ངས་ཁ་ལག་ཟ་གི་ཡིན་ཟེར་ལབ་ན་འགྲིག་ས་རེད་པས། འགྲིག་གི་མི་འདུག་ཨ། ངས་ཁ་ལག་ཟ་གི་ཡིན་ཟེར་དུས་བཅད་མཚམས་ཤིག་མི་འདུག་པས། འོ་དེ་བཅད་དགོས་རེད། གོ་སོང་ཨ། དཔེར་ན། ང་ལྷ་ས་ལ་འགྲོ་གི་ཡིན་ཟེར་ལབ་དགོས་རེད་མ་གཏོགས་ང་ལྷ་ས་ལ་འགྲོ་གི་ཡིན་ཟེར་དེ་འདྲ་ལབ་ན་འགྲིག་གི་མ་རེད་བ། འགྲིག་གི་མ་རེད། བྱས་ཙང་བཅད་མཚམས་ཅིག་རེད། བཅད་མཚམས་བཅད་པའི་སྐབས་ལ་འདི་ལྟ་ད། ལུས་ལ་རྨས་ཕོག་པའམ་ཟེར་འདི་བཞག་དགོས་ད། ནི་ནད་བྱུང་ནས་ཟེར་ཡང་འདི་ལབ་དགོས་ཏེ། ནི་ཤ་འབུར་པོ་བྱུང་བ་ཟེར་ལབ་ད། ཤེས་སོང་བ། ཨོ་འདི་ནི་འབུར་པོ་ཟེར་ལབ་ན་འབུར་འབུར། དཔེར་ན་ད་ལྟ་དེ་གི་ལག་པ་དེ་ལྟ་བ་ན་ཡང་འབུར་འབུར་རེད་དེ་འདུག་བ། སྐྲངས་དེ་འདུག་བ། དེ་ལ་ལབ་དགོས་ད། འགྲིག་སོང་བས། ཀློག་ཤེས་ཚར་བ། འོ་ཡ། ད་ང་ཚོས་འདི་འོག་དེ་ཡིན་ད། བསོད་ནམས་ཆོས་སྒྲོན། བསོད་ནམས་ཆོས་སྒྲོན་འདི་ཀློག་ཤོག་ད། འདི། དང་པོ་སྦྱོར་ཀློག་ཅིག་ཀློག་ཨ། སྐད་ཆེན་པོ་རྒྱབ་ནས། ཀ་ཁ་ད་ག་ང་གང་། ཚ་གི་གུ་ཚི་ག་ཚིག་ཚ་གི་གུ་ཚི་ག་ས་ཚིགས། ད་ང་དང་། ལ་ག་ལག་ཚ་གི་གུ་ཚི་ག་ས་ཚིགས། ས་ཀ་བཏགས་སྐ། ར་བཏགས་སྲ། ང་ས་སྐྲངས། ག་འ་ག་གི་གུ་ག་འདུག་ཨོ་ད་འདི་ཕར་རིལ་ནས་ཀློག་དང་མཉམ་དུ། ལག་ཚིགས་སྐྲངས། ཡག་པོ་ཞིག་གོ་མ་སོང་། ཅིག་ཀློག་དང་། རྐང་ཚིགས་དང་ལག་ཚིགས་སྐྲངས་འདུག་དེ་ཁྱོད་ཚོ་སྐད་དེ་བཀག་དང་། སྐད་རྒྱབ་དང་རྒྱབ་ལོགས་ལ། འདི་ག་འདྲ་སེ་ཀློག་མེད། ཡང་བསྐྱར་ཅིག་ལབ་དང་། འདི་ངས་གསལ་པོ་གོ་སོང་། འདི་ནས་གོ་མ་སོང་། རྐང་ཚིགས་དང་ལག་ཚིགས་སྐྲངས་འདུག་ཨོ། རྐང་ཚིགས་དང་ལག་ཚིགས། ག་ས་ལག་ཚིགས་སྐྲངས་འདུག་ཨོ་འགྲིག་འགྲིག་ཡ་ཡ། ཨ་ནི་འདིའི་རྗེས་ལ་བསྟན་འཛིན་ནོར་འཛིན། ནོར་འཛིན་ཡིན་ད། ནོར་འཛིན་འོག་ཏུ་ཀློག་ཨ་ལགས། འདི། མཐོང་འདུག་པས། མཐོང་གི་འདུག་ཡ་ངས་སྒང་ལ་བཏང་བྱུང་ཡ། ར་ཀ་བཏགས་རྐ། ང་རྐང་། ཚ་གི་གུ་ཚི་ག་ས་ཚིགས། ད་ང་དང་། ལ་ག་ལག་ཚ་གི་གུ་ཚི་ག་ས་ཚིགས་ལ། བ་ར་བཏགས་བྲ། ད་ན་བ་བསྟན་ན་བསྟན། ན་ས་ནས། ར་ཀ་བཏགས་རྐ། ང་རྐང་། ལ་ག་ལག་འ་འོ་ག་ཞབས་ཀྱུ་འགུ། ལ་འགུལ། ས་ཀ་བཏགས་སྐ། ཡ་བཏགས་སྱ། ར་ན་རོ་སྱུ་ད་སྱུད། བ་ཡ་བཏགས་བྱ། ན་མོ་བྱེ་ད་བྱེད། ད་འདུག་སེ་ཕར་རིལ་ནས་ཀློག་དང་། རྐང་ཚིགས་དང་ལག་ཚིགས་ལ་བརྟེན་ནས་རྐང་ལག་འགུལ་སྐྱོད་བྱེད། ཨོ་ཏག་ཏག་ཀློག་སོང་། དེ་མ་ཡིན་པ་ཅིག་ང་ཚོ་གི་རྐང་ཚིགས། དཔེར་ན་རྐང་ཚིགས་དང་ལག་ཚིགས་ལ་ནི་ལ་བརྟེན་ནས་རྐང་ལག་འགུལ་སྐྱོད་བྱེད་ཟེར་དེ་ནི་ཀློག་འགྲིག་ས་མ་རེད་བ། འགྲིག་གི་མི་འདུག་བ། འགྲིག་མི་འདུག་ཨོ་བྱས་ཙང་འདི་གི་བཅད་མཚམས་ཟེར་འདི་རེད། རྐང་ཚིགས་དང་ལག་ཚིགས་ལ་བརྟེན་ནས་རྐང་ལག་འགུལ་སྐྱོད་བྱེད་ཟེར་ནས་ཁོས་དོན་དག་ཆ་ཚང་ཏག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 ་སྟོན་ཐུབ་ཀྱི་འདུག་བ། བྱས་ཙང་བཅད་མཚམས་བཅད་པའི་སྐབས་ལ་ཡང་བཅད་མ་ཤེས་ན་གོ་བ་རྦད་དེ་ནོར་འཁྲུལ་གོ་འགྲོ་གི་རེད་བ། དེ་རེད། ཡ་ད་དེ་རྗེས་ལ་སུ་རེད་ཤག་ནོར་འཛིན་ཞེས་བསྟན་འཛིན་དོན་གྲུབ་རེད་འདུག་བ། བསྟན་འཛིན་དོན་གྲུབ་མཐོང་གི་འདུག་པས། བསྟན་འཛིན་དོན་གྲུབ་ཡོད་བ། བསྟན་འཛིན་དོན་གྲུབ། ཨ་དེ་ལ་ཡོད། ཨོ་བསྟན་འཛིན་དོན་གྲུབ་འདི་དང་པོ་ཁྱོད་རང་གི་སྦྱོར་ཀློག་ཞིག་རྒྱབ་ཤོག་ཨ། འདི་མཐོང་གི་འདུག་བ། མཐོང་གི་འདུག་ཨང་ཀི་གཉིས་པ་བྲིས་ཆོག་དང་སྐད་ཆེ་ཙམ་རྒྱབ་ཤོག་ཨ། ཡ་ཡ་ཨོ་ཁེ། ར་ག་བཏགས་རྐ་ང་རྐང་། ཚ་གི་གུ་ཚི་ག་ས་ཚིགས། ད་ང་དང་། ང་ག་ལག་ཚ་གི་གུ་ཚི་ག་ས་ཚིགས་ལག་བ་ར་ད་བཏགས་བརྡ་འགྲེང་བུ་བརྡེ་ན་བདེ། ན་ས་ནས། ར་ག་བཏགས་རྐ་ང་རྐང་། ལ་ག་ལག་འ་ག་ཞབས་ཀྱུ་གུ་ར་གུར། ས་ག་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་ད་སྐྱོད། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། ད་དེ་རིང་ཁྱོད་སྤུས་དག་ཀློག་སོང་ད། ཨོ། ད་འདི་ནས་ཕར་འགྲེལ་ནས་ཀློག་དང་། ཨོ་ཁེ། རྐང་ཚིགས་དང་ལག་ཚིགས་ལ། བརྟེན་རྐང་ལག་འགུལ་སྐྱོད་བྱེད། བརྟེན་རྐང་ལ་འབད། བརྟེན་རྐང་ལག་འགུལ་སྐྱོད་བྱེད། འདི་ཡི་གེ་ཞིག་འདུག་འདི་མཐོང་གི་མི་འདུག་ཨོ་ཡ། ན་ས་ནས། ཨོ་ཨ་ནི། བརྟེན་ནས་རྐང་ལག་ཨོ་ད་མགོ་རུ་ཀློག་དང་། མགོ་རུ་ཀློག་ཁྱོད་ཡག་པོ་ཀློག་སོང་། མགོ་རུ་ཀློག་དང་། རྐང་ཚིགས་དང་ལག་ཚིགས་ལ། བརྟེན་རྐང་། ཨོ་མ། བརྟེན་ནས་རྐང་ལག་འགུལ་སྐྱོད་བྱེད། བརྟེན་ནས་རྐང་ལག་འགུལ་སྐྱོད་བྱེད། ཤེས་སོང་ཨ། འདི་ལྟ། བརྟེན་ནས་ཟེར་ལབ་ཧ་གོ་སོང་ཨ། བརྟེན་ནས། ནམ་རྒྱུན་ང་ཚོ་འདི་ལབ་ར། ང་ཚོ་ཕ་མའི་གི་བཀའ་དྲིན་ལ་བརྟེན་ནས་ཨ་ནི་ང་ཚོ་སློབ་སྦྱོང་བྱེད་པའི་གོ་སྐབས་རག་སོང་། ང་ཚོ་ཕ་མའི་གི་བཀའ་དྲིན་ལ་བརྟེན་ནས་ཨ་ནི་ག་ས་ཨ་ནི་སློབ་སྦྱོང་བྱེད་ཀྱི་གོ་སྐབས་དང་ད་ནང་བཞིན་གྱི་འཚོ་བ་གི་མཐུན་རྐྱེན་ཨ་ནི་མིག་ཏུ་གཅིག་མཚུངས་ཨ་ནི་རག་སོང་ཟེར། བརྟེན་ནས་ཟེར་ཞེས་བ་དེ་རེད་དེ། རེད་པས། ཨོ། བརྟེན་ནས་བྱས་ནི་རྐང་ལག་ཟེར་ལབ་གོ་སོང་བ། མཉམ་དུ་ཀློག་རྐང་པ་དང་ལག་པ་འགུལ་སྐྱོད་བྱེད་པ་ཟེར་འགུལ་སྐྱོད་རྒྱག་པ་ཟེར་ལབ་རེད། འོ་དེ་རེད། ད་ཀློག་ཤེས་ཚར་བ། ཁྱོད་ཡག་པོ་དཔེ་ཀློག་སོང་། དེ་རིང་དཔེ་ཡག་པོ་ཀློག་སོང་། ཨོ་ཡ། ད་དེ་ཟེར་ད་ང་ཚོ་ཡ། སྒང་ནས་མར་ཅིག་བཏང་གོ་ཁེ་ས་རོ། སྒང་ནས་མར་ཡིན་ད་ཡན་ཆ། ཨ་ནི། ཚེ་རིང་སྐལ་བཟང་ཡིན་ད། ཚེ་རིང་སྐལ་བཟང་ཅིག་ཀློག་ཤོག་ད། དེ་མཐའ་མ་མཐའ་མ་དེ། སྐད་ཆེ་ཙམ་རྒྱབ་ཤོག་ཨ། ག་རེ་ཀློག་གི་རེད། འདི་ནི་ཕར་ལ། ཨོ། འདི་པ། ཚིག་སྒྲ་དག་པོ་སྟོན་ཡས་དེ་གལ་ཆེན་པོ་རེད་ཤག་སྐད་ཆེ་ཙམ་རྒྱབ་ཤོག་ཨ། སྦྱོར་ཀློག་ཅིག་ཀློག་དང་། ར་ག་བཏགས་རྐ་ང་རྐང་། ར་ག་བཏགས་རྐ་ང་རྐང་། ཚ་གི་གུ་ཚི་ག་ས་ཚིགས། ད་ང་དང་། ལ་ག་ལག་ཚ་གི་གུ་ཚི་ག་ས་ཚིགས་ལག་བ་འོ་ར་ད་བཏགས་བརྡ་འགྲེང་བུ་བརྡེ་ན་བདེ། ན་ས་ནས། ར་ག་བཏགས་རྐ་ང་རྐང་། ལ་ག་ལག་འ་འོ་ཀ་ཞབས་ཀྱུ་གུ་ར་གུར། ས་ག་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་ད་སྐྱོད། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། ད་ཁྱོད་རང་གིས་ཕར་མཉམ་དུ་རེ་ནས་ཀློག་དང་། སྐད་ཆེ་ཙམ་རྒྱབ་པ། རྐང་ཚིགས་དང་ལག་ཚིགས་ལ་བརྟེན་ནས་རྐང་ལག་འགུལ་སྐྱོད་བྱེད། ཨོ། ད་འདི་ང་ཚོ་ཀློག་པའི་སྐབས་ལ་སྒྲ་དེ་གསལ་པོ་སྟོན་ཡ་གལ་ཆེན་པོ་རེད་དོ། ད་ག་ནང་བཞིན་གྱི་བཅད་མཚམས་དེ་ཏག་ཏག་བཅད་ཤེས་དགོས་དོ། དེ་ཡ་དེ། རྐང་ཚིགས་དང་ལག་ཚིགས་ལ་བརྟེན་ནས། བརྟེན་ནས་གོ་སོང་བ། བརྟེན་ནས། ནམ་རྒྱུན་ང་ཚོ་སྐད་ཆ་བཤད་པའི་སྐབས་ལ་ཕ་མའི་བཀའ་དྲིན་ལ་བརྟེན་ནས་ཟེར་ལབ་ཀྱི་རེད་བ། དེ་ནང་བཞིན་རེད་དེ། རྐང་ཚིགས་དང་ལག་ཚིགས་ལ་བརྟེན་ནས་རྐང་ལག་འགུལ་སྐྱོད་བྱེད། རེད་སོང་བ། དེ་མ་ཡིན་པ་བྱས་བྱས་རྐང་ཚིགས་དང་ལག་ཚིགས་ལ་བརྟེན་ནས་རྐང་ལག་འགུལ་སྐྱོད་བྱེད་ཟེར་ལ་འགྲིག་མ་སོང་བ། འགྲིག་གི་མི་འདུག་བ། བྱས་ཙང་དེ་བཅད་མཚམས་ཁོ་རང་ཡོད་རེད། བཅད་མཚམས་ཏག་ཏག་བཅད་ཤེས་པ་ཡིན་ན་ཕར་ཕྱོགས་ཕྱོགས་ལ་གོ་བརྡ་སྤྲད་ཐུབ་པ་ཏག་ཏག་ཡོད་རེད། རྐང་ཚིགས་དང་ལག་ཚིགས་ལ་བརྟེན་ནས་རྐང་ལག་འགུལ་སྐྱོད་བྱེད་ཟེར་ལབ་རེད། གསལ་པོ་ཆགས་སོང་བས། ཡ་ཡ། ད་དེ་རིང་ང་ཚོ་འདི་འོག་ཏུ་མར་འགྲོ་ཡིན་ད། འདི་ཕར་ཞིག་འགྲོ་ཡོད་ས་མ་རེད། འདི་མཐོང་གི་འདུག་བ། ཨ་ཡ། ད་དེ་རྗེས་ང་ཚོ་བསྟན་འཛིན་དབང་མོ་ཡིན་ད། བསྟན་འཛིན་དབང་མོ་ཁྱོད་རང་གིས་འདི་ཀློག་དང་དེ། འདི་མཐོང་གི་འདུག་བ། བསྟན་འཛིན་དབང་མོ། སྦྱོར་ཀློག་ཅིག་ཀློག་ཤོག་ཨ། སྐད་ཆེ་ཙམ་རྒྱབ། ས་ག་བཏགས་སྒ་ཞབས་ཀྱུ་སྒུ་ར་སྒུར། ས་ག་བཏགས་སྒ་ཞབས་ཀྱུ་སྒུ་ར་སྒུར། ལ་ཞབས་ཀྱུ་ལུ་ས་ལུས། པ་ན་རོ་པོ་ཁ། མ་འོ་ད་ཞབས་ཀྱུ་དུ་ན་མདུན། ཕ་ཡ་བཏགས་ཕྱ་ན་རོ་ཕྱོ་ག་ས་ཕྱོགས། ས་ཞབས་ཀྱུ་སུ། ག་འོ་ཏ་ད་གཏད། ན་ས་ནས། ག་ཞབས་ཀྱུ་གུ་ག་གུག་པ། པ་ཧ་གི་གུ་པི། ན་ར་ན་ས་ན་མ་ན་པ། སྒུར་སྒུར། ལུས་པོ་ཁ་མདུན་ཕྱོགས་སུ་བསྟན་ནས་སྒུར་པོ་བསྣམས་པ། མོས་ཏག་ཏག་ཀློག་སོང་ཨ། སྒུར་སྒུར་ཟེར་ལབ་རེད་བ། ལུས་པོ་ཁ་ཟེར་འདི་བཅད་དགོས་ཏེ། ལུས་པོ་ཁ་ མདུན་ཕྱོགས་སུ། འདི་ཚོ་གསུམ་མཉམ་དུ་ཀློག་དགོས་འདུག་བ། ང་ཚོ་མདུན་ལབ་ན། མདུན་ལབ་ན་ང་ཚོ་འདི་རེད། གདོང་པ་གཏད་ས་གི་ཕྱོགས་དེ་ལ་མདུན་ཟེར་ལབ་རོ། རྒྱབ་ཟེར་ན་འདི་ནི་ཕར་རེད་བ། ཁ་སང་ང་ཚོ་སྒལ་ཚིགས་དང་སྒལ་རུས་སུ་སྦྱངས་ཡིན་པ། འོ་དེ་ཡོད་ས་དེ་དེ་རྒྱབ་དེ་རེད། བེག་ཟེར་བཞིན་འདུག་བ། འོ་དེ་རེད། ལུས་པོ་ཁ་མདུན་ཕྱོགས་སུ་ཟེར་ལབ་རེད་བ། གཏད་ནས་ཟེར་ན་དེ་གི་ཕྱོགས་ལ་ཕར་འཁོར་བ་ཟེར་ལབ་རེད། ད་ཁྱོད་རང་གི་ཁ་གཡས་སུ་གཏད་ཟེར་ལབ་པའི་སྐབས་ལ་ལག་པ་གཡས་འདི་ཡིན་ཚོད་འདུག་བྱས་རེད་བ་ཡ། ཨ་ནི་གདོང་པ་ཨ་ནི་གཡོན་ལ་གཏད་ཟེར་ལབ་སྐབས་འདུག་སེ་ཕར་ལྟ་ཡ་རེད་བ། འོ་དེའི་ཕྱོགས་ལ་ཕར་ཕྱོགས་པ་ཁ་འཁོར་བ་དེ་འདྲ་ལ་ནི་གཏད་པ་ཟེར་ལབ་རེད་བ། གུས་པའི་རྣམ་པ་ཟེར་ལབ་ན། གཟུགས་པོ་འདུག་སེ་ཁ་ཐུག་བྱས་བྱས་མདུན་ལ་མར་འདུག་སེ་བྱས་བྱས་གུས་གུས་བྱས་པའི་གི་རྣམ་པ་དེ་ལ་གུས་གུས་ཟེར་ལབ་རེད། གོ་སོང་བ། གོ་སོང་ཟེར། དཔེར་ན་ཁྱོད་རང་ཚོ་པཱ་ལགས་ཨ་མ་ལགས་ཀྱིས་བླ་མ་རྩ་ཆེན་པོ་ཡིན་ས་མཇལ་ཁ་ཁྲིད་རེད་ད། བླ་མའི་མདུན་སླེབས་སྐབས་ལ་ང་ཚོ་འདུག་སེ་ནས་ཁ་ཐུག་ལངས་ཡ་མི་འདུག་བ། ཨ་ནི་ཕར་ཕྱོགས་ཤོག་གུས་ཞབས་མཚོན་ཡས་ཀྱི་ཆེད་དུ་ལ་པཱ་ལགས་ཨ་མ་ལགས་ཚོས་ད་མར་གུས་གུས་གྱིས་ཟེར་ལབ་ཀྱི་འདུག་བ། གུས་གུས་གྱིས་ལབ་ཁྱོད་རང་ཡང་ཨ་འདྲ་བྱེད་ཡ་རེད། ཨ་འདྲ་བྱེད་དགོས་རེད། ག་འདྲ་བྱེད་དགོས་རེད། ལ། ཨོ་འདུག་བྱེད་དགོས་རེད་བ། དེ་འདྲས་མ་བྱེད་ཅེས་ཡ་ཁ་ཐུག་ཨ་འདྲ་བྱེད་ཡ་ཡོད་མ་རེད་བ་ཡ། ཨོ་དེ་དེ་འདྲའི་གི་རྣམ་པ་གི་ལུས་ཀྱི་རྣམ་པ་སྟོན་སྟངས་འདི་འདྲའི་གི་ཅིག་ལ་ནི་གུས་གུས་ཟེར་ལབ་རེད། གོ་སོང་བ། འགྲིག་སོང་བས། ཡ་ཡ་ད་འགྲིག་ཤག་ད་དེ་རྗེས་ལ་ང་ཚོ་འདི་བསྟན་འཛིན་དབང་མོ་ཚར་སོང་བ། བསྟན་འཛིན་དབང་མོ་ཀློག་ཚར་བས། ཧ་ཀློག་གི་རེད། ཡ་ཀློག་ཚར་ན་ནི་ད་ལྟ་བསྟན་འཛིན་ཆོས་ལྡན་རེད། ད་ལྟ་བསྟན་འཛིན་ཆོས་ལྡན་ཁྱོད་ཡང་བསྐྱར་ཅིག་འདི་ལབ་དང་། སྐད་ཏོག་ཙམ་ཆེ་ཙམ་བརྒྱབ་ནས། ས་ཀ་བཏགས་སྐ་ཞབས་ཀྱུ་སྐུ་ར་སྐུར། ས་ཀ་བཏགས་སྐ་ཞབས་ཀྱུ་སྐུ་ར་སྐུར། ལ་ཞབས་ཀྱུ་ལུ་ས་ལུས། པ་ན་རོ་པོ། ཁ། མ་འོ་ད་ཞབས་ཀྱུ་མདུ་ན་མདུན། བ་ཡ་བཏགས་བྱ་ན་རོ་བྱོ་ག་ས་བྱོགས། ས་ཞབས་ཀྱུ་སུ། ག་འོ་ད་བཏགས་གདེ། ན་ས་ནས། ག་ཞབས་ཀྱུ་གུ་ག་ས། ག་ཞབས་ཀྱུ་གུ་ག་གུག་བ་གུ་བི། ར་ན་རོ་རྣ་མ་རྣམ། པ། ཡ་ད་པ་ལ་རིལ་ནས་ཀློག་དང་། སྦྲེལ་ནས་ཕར་ཀློག་དང་། སྒུར་སྒུར་ལུས་པོ་ཁ་མདུན། ལུས་པོ་ཁ། ལུས་པོ་ཁ་མདུན་ཕྱོགས་སུ་གཏད་ནས་སྒུག་པའི་རྣམ་པ། ལུས་པོ་ཁ། ཁ་ཟེར་དེ་ལྕེ་འོ་ད། ལུས་པོ་ཁ་མདུན་ཕྱོགས་སུ། ནམ་རྒྱུན་ང་ཚོ་གཡས་ཕྱོགས་སུ་ལབ་ཀྱི་རེད་བ་ཡ། དེ་མ་ལབ་པ་བྱས་བྱས་གཡས་ཕྱོགས་སུ་ཟེར་དེ་ལབ་ཀྱི་མི་འདུག་ཨ། གཡས་ཕྱོགས་སུ་ཟེར་ཁ་ཐུག་ལབ་དགོས་དེ། གཡས་ཕྱོགས་ལ་ཟེར་ལབ་རེད་བ། ནི། ལུས་པོ་ཁ་མདུན་ཕྱོགས་སུ་གཏད་ནས་ཟེར་དེའི་ཁ་ཕྱོགས་ལ་ཕར་འཁོར་བ། ཨོ་དེའི་ཁ་ལ་ཕྱོགས་པ་ཟེར་ལབ་གཏད་པ་ཟེར་ལབ་ན། གུས་པའི་གི་རྣམ་པ་བྱས་པ་ད་འགྲིག་པ་བྱས། ཡ་ད་དེའི་རྗེས་ལ་ང་ཚོ། སྐལ་བཟང་ཆོས་སྒྲོན་རེད་བ། སྐལ་བཟང་ཆོས་སྒྲོན་ཡིན་ད། སྐལ་བཟང་ཆོས་སྒྲོན་འདི་ཀློག་འགྲིག་ས་རེད། འདི་ལ་ཨང་ཀི་གསུམ་པ་རྒྱབ་བཞིན་འདུག་བ། འདི་ཁྱོད་རང་གི་སྦྱོར་ཀློག་བྱས་ནས་ཡག་པོ་ཅིག་ཀློག་དང་། ཨ་ནི་རིང་འཐེན་བྱེད་ཤོག་ཨ། རིང་ནས་འཐེན་དང་། ས་ག་བཏགས་སྒ་ལ་སྒལ། ར་ཞབས་ཀྱུ་རུ་ས་རུས། ལ། ས་ག་བཏགས་སྒ་ལ་སྒལ། ཚ་གི་གུ་ཚི་ག་ས་ཚིག་ཀ་ཡ་བཏགས་ཀྱ་ང་བརྐྱངས། ས་འགྲེང་བུ་སེ་ར་སེར། སྒལ་རུས་ལ་སྒལ་ཚིགས་བརྐྱངས་སེ། ཨོ། སྒལ་ཚིགས་བརྐྱངས་སེ་ཟེར་ལབ་རེད། ཤེས་སོང་བ། འདི་ཏོག་ཙམ་མཚམས་བཞག་རེད། དཔེར་ན། ནི་འདུག་ཟེར་ལབ་རེད། སྒལ་རུས་ལ་སྒལ་ཚིགས་བརྐྱངས་སེ་ཟེར་ལབ་རེད། མགོ་ཚོས་སོང་བས། བརྐྱངས་ལ་ཟེར་བའི་རྗེས་ལ་ཏོག་ཙམ་སྒྲ་བཞག་བྱས་ནས་ཟེར་ཟེར་ཚིག་ལབ་རེད། ཨོ། ད་དེ་ཁ་སང་ང་ཚོ་གིས་ག་རེ་སྦྱངས་འདུག་ཟེར་ལབ་ན། འདི་གི་ད་གིན་ངས་པར་ཞིག་བཏོན་ཡིན་པ། དེ་རེད་མི་འདུག་འདི་འོག་ལ་པར་ཡོད་རེད། འདི་པར་འདི་མཐོང་གི་འདུག་བ། ཨོ་འདི་ང་ཚོ་ཁ་སང་སྒལ་རུས་སུ་སྦྱངས་ཡིན་པ། ར་ག་བཏགས་རྒ་ལ་རྒལ། ར་ཞབས་ཀྱུ་རུ་ས་རུས། སྒལ་རུས་ཟེར་ཏེ། སྒལ་རུས་ཟེར་དེ་ལ་མིང་གཞན་པ་ག་རེ་ཡོད་རེད་ཟེར་ལབ་ན། སྒལ་ཚིགས་ལབ་ཀྱི་རེད་ལབ་ད། གོ་ཚོད་སོང་བས། ཧ་གོ་སོང་བ། ཨོ་ད་ལྟ་སྒལ་ཚིགས་ལབ་རེད། སྒལ་ཚིགས་ཀྱི་ལབ་ཀྱི་རེད། སྒལ་རུས་ལབ་ནི་རེད། འདི་གཉིས་དོན་དག་གཅིག་པ་གཅིག་རྐྱང་རེད་ཟེར་ལབ་རེད་ད། སྒལ་རུས་ལ་སྒལ་ཚིགས་བརྐྱངས་ཟེར། ཨོ་བརྐྱངས་ཟེར་ཏོག་ཙམ་མཚམས་བཞག་ནས་ཟེར་ཟེར་ལབ། ཨོ་ཡ། ཡ་ད་འགྲིག་སོང་། ཨ་ནི། བློ་གསལ། ཡ་བློ་གསལ་ཁྱོད་རང་གི་འདི་རང་འཇགས་ཀློག་ད། གསུམ་པ་དེ། གསུམ་པ་དེ། ཨོ་འདི། སྒལ་རུས་ལ་སྒལ་ཚིགས་བརྐྱངས་ཟེར། ཨོ། ད་འདི་སྦྱོར་ཀློག་ཅིག་ཀློག་དང་། སྐད་ཆེ་ཙམ་རྒྱབ་པ་བློ་གསལ། ས་ག་བཏགས་སྒ་ལ་སྒལ། ར་ཞབས་ཀྱུ་རུ་ས་རུས། ལ། ས་ག་བཏགས་སྒ་ལ་སྒལ། ཚ་གི་གུ་ཚི་ག་ས་ཚིག་ཀ་ཡ་བཏགས་ཀྱ་ང་བརྐྱངས། ས་འགྲེང་བུ་སེ་ར་སེར། སྒལ་རུས་ལ་སྒལ་ཚིགས་བརྐྱངས་ཟེར་སོ་བྲིས་སོ། དེ་ནས་བསོད་ནམས་ཆོས་སྒྲོན། ཡ། བཞི་པ་དེ་ཡིན་ད། བཞི་པ་དེ་ཀློག་དང་། སྦྱོར་ཀློག་ཅིག་ཀློག་ཨ། སྐད་ཆེ་ཙམ་རྒྱབ། སྒྲ་གསལ་པོ་ཅིག་ལབ་ཐུབ་པའི་འབད་བརྩོན་བྱེད་ད། ས་ག་བཏགས་སྒ་ལ་སྒལ། ར་ཞབས་ཀྱུ་རུ་ས་རུས། ལ། བའོ་ར་ཏ་བཏགས་རྟ་ལྡེ་མོ་སྟེ་ན་བསྟན། ན་ས་ནས། ས་ག་བཏགས་སྒ་ཞབས་ཀྱུ་སྒུ་ར་སྒུར། ས་ག་བཏགས་སྒ་ཞབས་ཀྱུ་སྒུ་ར་སྒུར། བ་ཡ་བཏགས་བྱ་ལྡེ་མོ་བྱེ་ད་བྱེད། ཐ་ཞབས་ཀྱུ་ཐུ་བ་ཐུབ། སྒལ་རུས་ལ་བརྟེན་ནས་སྒུར་སྒུར་བྱེད་ཐུབ། ད་འདི་དོན་དག་དང་མགོ་ཚོས་སོང་བས། ད་ང་ཚོ་གིས་མར་སྒུར་སྒུར་བྱེད་ཀྱི་རེད་བ། སྒུར་སྒུར་དེ་ག་རེ་བྱས་ནས་བྱེད་ཐུབ་རེད་ཟེར་ལབ་ན། རྒྱབ་ལོགས་ལ་ནི་ད་ལྟ་སྒལ་ཚིགས་གོ་སྒལ་རུས་ཟེར་དེ་ཡོད་རེད། དེ་འདྲ་སོང་ཙང་ང་ཚོ་མར་སྒུར་སྒུར་བྱེད་ཐུབ་ཀྱི་ཡོད་རེད་ལབ་རེད། འགྲིག་སོང་བས། ཨོ་ད་དེ་ཁྱོད་རང་ཚོ་སེམས་ལ་བཞག་ད་དེ་ང་ཚོ་འོག་ཏུ་མར་འགྲོ་ཡིན་ད། འདི་རེད་ད། འདི་མཐོང་གི་འདུག་བས། འདི་མཐོང་གི་འདུག་བ། ཡ་ཡ། ད་དེའི་རྗེས་ལ་སོང་ཆུང་སོང་བ་ཅིག་བསྟན་འཛིན་ནོར་འཛིན་ཡིན་ད། བསྟན་འཛིན་ནོར་འཛིན་ཁྱོད་རང་གིས་འདི་མཐོང་གི་འདུག་བས། མཐོང་གི་འདུག་ཨོ་འདི་ཁྱོད་རང་གིས་སྦྱོར་ཀློག་ཅིག་ཀློག་དང་། ཏོག་ཙམ་ད་ངས་འདི་པར་ཏོག་ཙམ་འཐེན་བཞག་གི་མ་རེད་ཡ། ད་ཀློག་དང་། དང་པོ་རེད་དང་པོ། འདི་འདི་འདི། ག་ལ། པར་དེ་མཐོང་གི་འདུག་བས། པར་མཐོང་གི་འདུག་ཨ་ནི་འདི་ལ་ཡི་གེ་མཐོང་གི་མི་འདུག་བས། འབྱར་ཟེར་ཞིག་མི་འདུག་བས། འབྱར་མཐོང་གི་འདུག་ཨོ་ཨ་ནི་དེ་ཀློག་འགྲིག་གི་རེད། འོ་འདི་འདི་གཅིག་པོ། འ་འོ་བ་ཡ་བཏགས་སྦྱ་ར་སྦྱར། ད་ང་ན་ངུ་ས་ངུས། པ་ན་རོ་པོ། འ་ཉ་གི་གུ་ཉི་ས་ཉིས། ཕ་ན་ཕན། ཚ་ཞབས་ཀྱུ་ཚུ་ན་ཚུན། བ་འོ་ར་ཏ་བཏགས། འ་འོ་བ་ར་བཏགས་བྷྲ་ད་བྷྲིད། བ་འ་གི་གུ་འི། བ་འོ་འ་གི་གུ་བི། ད་ན་དུ་ན་དུན། སྦྱར། དངོས་པོ་གཉིས་ཕན་ཚུན་བརྟན་པོར་བྱེད་པའི་དོན། ཨོ། ད་འབྱར་ཟེར་ན་ཧ་གོ་སོང་བས། དཔེར་ན་ངའི་གི་ལག་པ་ལ་དེ། འདི་འདྲའི་ངའི་ལག་པ་ལ་འདི་འདྲའི་གཉིས་འཁྱེར་བསྡད་ཡོད་རེད་ད། ངའི་ལག་པ་འདི་འདྲའི་བྱི་རིལ་གྱི་པགས་པ་གཉིས་འདུག་ཨ། འདི་གཉིས་བར་ལ་ང་ཚོ་གི་རྒྱ་ཚིག་རྒྱག་བཞག་པ་ན་ཁོ་རང་གཉིས་ག་རེ་བྱེད་རེད། འབྱར་འགྲོ་གི་རེད་བ། རེད་མ་རེད། འོ་འདི་གི་འབྱར་བ་ཟེར་འདི་རེད། འ་འོ་བ་ཡ་བཏགས་སྦྱ་ར་སྦྱར་ཟེར་དེ་འོ་དེ་རེད། ད་འདི་གཟིགས་ཡ་ག་འདྲས་སེ་ཀློག་དགོས་རེད་ཟེར་ལབ་ན། དངོས་པོ་གཉིས་ཕན་ཚུན་བརྟན་པོར་འཕྲད་པའི་དོན་ཟེར་ལ། འཕྲད་པ་ཟེར་ན་ཐུག་པའི་དོན་རེད་བ་ཡ། གོ་ཚོད་ཟེར་འོ་དེ་ལབ་རེད། འབྱར་བ་ཟེར་ལ། ད་འདི་ང་ཚོ་འདི་ད་ལྟ། ཁ་སང་ངས་འདི་ཞུས་ཡིན་པ། འདི་སྒལ་ཚིགས་རེད་བ། མཐོང་གི་འདུག་པས། འདི་སྒལ་ཚིགས་རེད་བ། སྒལ་ཚིགས་ཀྱི་སྒལ་ཚིགས་ལ་རྩིབ་མ་དེ་ཚོ་དེ་ཐུག་དེ་རེད་དེ། འབྱར་དེ་འདུག་བ་དེ། མི་འདུག་བས། འདུག་མཐོང་གི་འདུག་བ། འོ་དེ་ལབ་རེད་དེ། ད་འདི་ནོ་ད་ད། རྩིབ་མའི་གི་མགོ་ཟེར། རྩིབ་མ་ཟེར་ན་འདི་རིབ་རེད་བ། འདི་རེད་བ། རྩིབ་མ་གི་མགོ་འདི་ཚོ་ག་བ་ལ་འབྱར་བསྡད་རེད་ཟེར་ལབ་ན། སྒལ་རུས་ཀྱི་གཞོགས་ཟེར། གཞོགས་ཟེར་ན་ཕྱོགས་ལ། སྒལ་རུས་ཀྱི་གཞོགས་གཡས་གཡོན་ཟེར་ན་སྒལ་རུས་འདི་རེད་བ་དེ། འདི་གི་གཡས་དང་གཡོན་ལ་འབྱར་བསྡད་ཡོད་རེད་ཟེར་ལབ་རེད། ཤེས་སོང་བས། འདུག་བ་ཡ། ང་ཚོ་པར་ནང་ལྟ་ད། ཤེས་སོང་བས། ང་ཚོ་སྒལ་རུས་འདི་ཡིན་པ་ཡིན་ན་རྩིབ་མ་འདུག་སེ་ཕར་འབྱར་བསྡད་ཡོད་རེད། ད་ནང་བཞིན་འདི་ཕྱོགས་ན་ཡང་འདུག་སེ་འབྱར་བསྡད་ཡོད་རེད་ལབ་རེད། ཤེས་སོང་བས། ཤེས། ཨོ་དེ་ལབ་རེད། ད་ང་ཚོ་འདི་པར་ནང་ད་ག་རང་མཐོང་ཐུབ་ཀྱི་འདུག་བ། དེ་མཐོང་གི་འདུག་བ། ཨོ་ཡ་དེ་རེད། ད་འབྱར་ཟེར་ལབ་པའི་སྐབས་ཀྱི་ད་དངོས་པོ་གཉིས་ཕན་ཚུན་བརྟན་པོ་འཕྲད་པ། ད་གིན་ངས་འདི་ཞུས་ཡིན་པ། འདི་གཉིས་བར་ལ་ང་ཚོ་གི་རྒྱ་ཚིགས་འདྲ་བོ་ཞིག་རྒྱག་བཞག་ན་འདི་གཉིས་འབྱར་འགྲོ་གི་རེད་བ་ཡ། རེད་མ་རེད། རེད་བ་ཡ། ཨོ་དེ་ལབ་རེད་ད། ཨོ་འབྱར་བ་ཟེར་ལབ་རེད། ཨོ་ད་དེ་ཟེར་ངས་ག་རེ་བྱས་སོང་། འདི་དེ། མདའ་དེ་ཡང་འཐེན་དགོས་འདུག་ཨ། འདི་རུ་འབྱར་ཟེར་འདི་གི་དོན་དག་དེ་ངས་སྟོན་པའི་སྐད་ཆ་རེད་དེ། ཡ་ཡ། ད་འདི་འགྲིག་སོང་། ད་སྐར་མ་གཅིག་ཞུ་ཡ། ད་འདི་གཅིག་སུ་རེད་ཤག་ནོར་འཛིན་ཚར་བས། ཀློག་ཚར་བ། ཡ་བསྟན་འཛིན་དོན་གྲུབ་ཡིན་ད། བསྟན་འཛིན་དོན་གྲུབ་ཁྱོད་རང་གིས་ལྔ་པ་དེ་ཀློག་ཤོག་ད། སྐད་ཆེ་ཙམ་རྒྱབ་པ། ཨོ། ཁོ་རྩིབ་མ་རྩིབ་མ་དེ་རེད་ར། ཨོ་རེད་རེད། ཨ་ཙ་བཏགས་ཙ་གི་གུ་ཙི་བ་ཙིབ། མ་ས་མས། ས་ཉ་བཏགས་སྙ་གི་གུ་སྙི་ང་སྙིས། དེ་ག་འདྲ་ཀློག་ཡིན་པ། ར་ཙ་བཏགས་རྩ་གི་གུ་རྩི་བ་རྩིབ། མ་འ་གི་གུ་མས། མ་ག་ན་རོ་མགོ། ན་གི་གུ་ནས། ས་ག་བཏགས་སྒ་ལ་སྒལ། ར་ཞབས་ཀྱུ་རུ་ས་རུས། ཀ་ཡ་བཏགས་ཀྱ་གི་གུ་ཀྱི་གུ། ཞ་ན་རོ་ཞོ། ག་ས་ཞོགས། ག་ཡ་ས་གཡས། ག་ཡ་ན་རོ་ཡོ་ན་གཡོན་ལ། འ་འོ་བ་ཡ་བཏགས་སྦྱ་ར་སྦྱར། ཡ་ན་རོ་ཡོ་ད་ཡོད། འདི་ལ་འ་འོ་བ་ཡ་བཏགས་སྦྱ་ར་སྦྱར་ཟེར་ལབ་དགོས། ཤེས་སོང་བ། འ་འོ་བ་ཡ་བཏགས་སྦྱ་ར་སྦྱར། ཨོ་ད་ཁྱོད་རང་ཚོ་གི་ར་ཙ་བཏགས་རྩ་གི་གུ་རྩི་བ་རྩིབ། མ་འ་གི་གུ་མས། མ་འོ་ག་ན་རོ་མགོ། ན་གི་གུ་ནས། ས་ག་བཏགས་སྒ་ལ་སྒལ། ར་ཞབས་ཀྱུ་རུ་ས་རུས། ཀ་ཡ་བཏགས་ཀྱ་གི་གུ་ཀྱི། ག་འོག་ཞ་ན་རོ་གཞོ་ག་ས་གཞོགས། ག་འོག་ཞ་ན་རོ་གཞོ་ག་ས་གཞོགས་ཟེར་ལབ་དགོས་རེད་པ། ག་འོག་ཡ་ས་ཡས། ག་འོག་ཡ་ན་རོ་ཡོ་ན་གཡོན། ལ། འ་འོག་བ་ཡ་བཏགས་བྱ་ར་འབྱར། ཡ་ན་རོ་ཡོ་ད་ཡོད་ཟེར་འདུག་སེ་བཀླགས་པ་ཡིན་ན། ཀློག་ཐུབ་ཀྱི་ཡིན་ན་ཁྱོད་རང་ཚོ་རྗེས་ལ་དག་ཆ་སྦྱང་གི་རེད་པ། ཨ་ནི་ལས་སླ་པོ་ཞེ་པོ་ཤེས་འགྲོ་གི་རེད། གོ་སོང་བ། སྒྲ་མར་བཏོན་པའི་སྐབས་ལ་མར་ཀློག་པའི་སྐབས་ལ། སྒྲ་གསལ་པོ་བཏོན་ཡ་དེ་ཧ་ཅང་གལ་ཆེན་པོ་ཆགས་བསྡད་རེད། མགོ་ཚོས་སོང་བས། དེ་བྱས་ན་ཁྱོད་རང་ཚོ་རྗེས་ལ་དག་ཆ་དེ་ཚོ་ལས་སླ་པོ་ཞེ་པོ་ཤེས་འགྲོ་གི་རེད། གོ་སོང་བ། ཨོ་དེ་རེད། ད་ང་ཚོ་དེའི་རྗེས་ལ་ཚར་བ་བྱས། ད་འོག་ལ་ཡ་ཅིག་བཏང་བཞག་ཡིན་ད། ད་བསྟན་འཛིན་དོན་གྲུབ་རང་འཇགས་ཡིན་ད། བསྟན་འཛིན་དོན་གྲུབ་ཁྱོད་རང་གིས་འདི་ཅིག་ཀློག་དང་། དྲུག་པ་དེ། ད་ར་ཙ་བཏགས་རྩ་གི་གུ་རྩི་བ་རྩིབ། མ་ས་མས། ས་ཉ་བཏགས་སྙ་གི་གུ་སྙི་ང་སྙིང་། ད་ང་དང་། ག་འོག་ལ་ལ་བཏགས་ལྷ་ན་རོ་ལྷོ། བ། ས་ཞབས་ཀྱུ་སུ་ང་ས་ཞབས་ཀྱུ་སུ་ང་སུང་། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་བ་སྐྱོབ། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། དེ་ཟེར་འདི་ཡིན་རྒྱུ་ལ་ད། འདི། ས་ཞབས་ཀྱུ་སུ་ང་ས་སུངས། ཡིན་རྒྱུ་ལ་ད། ས་ཞབས་ཀྱུ་སུ་ང་ས་སུངས། ས་ཞབས་ཀྱུ། ས་ཞབས་ཀྱུ་སུ་ང་སུངས་རེད་ཤག་ས་ར་བཏགས་སྲ་ཞབས་ཀྱུ་སྲུ་ང་སྲུང་རེད། ས་ར་བཏགས་སྲ་ཞབས་ཀྱུ་སྲུ་ང་ས་སྲུངས། ས་ར་བཏགས་སྲ་ཞབས་ཀྱུ་སྲུ་ང་ས་སྲུངས། སྲུངས་མ་རེད་ད། སྲུངས། སྲུངས། དཔེར་ན་ང་ཚོ་གི་སྲུང་སྐྱོབ་ཟེར་ལབ་དགོས་རེད། སྲུང་སྐྱོབ་ཟེར་ལབ་དགོས་རེད། སྲུང་སྐྱོབ། ཨོ་སྲུངས་ཟེར་ལབ་ད། འོ་དེ་དེ། ས་ར་བཏགས་སྲ་ཞབས་ཀྱུ་སྲུ་ང་སྲུངས་རེད་ད། གོ་སོང་བ། ལབ་ད། ཐེངས་མ་གཉིས་ལབ་ད། ག་འདྲ། ས་ར་བཏགས་སྲ་ཞབས་ཀྱུ་སྲུ་ང་སྲུངས། ས་ར་བཏགས་སྲ་ཞབས་ཀྱུ་སྲུ་ང་སྲུངས། ས་ར་བཏགས་སྲ། ས་ར་བཏགས་སྲ་ལབ་ད། ཨོ། ས་ར་བཏགས་སྲ་ཞབས་ཀྱུ་སྲུ་ང་སྲུངས། ཨོ་སྲུང་སྐྱོབ་ཟེར་ལབ་ཀྱི་རེད་བ། ཨོ་དེ་ག་ས་དབྱིན་ཇི་ནང་ལ་པྲོ་ཊེག་ཤན་ཟེར་གྱི་འདུག་བ། དེ་རེད། སྲུང་སྐྱོབ་ལབ་ད། སྲུང་སྐྱོབ། ཨོ། ས་ར་བཏགས་སྲ་ཞབས་ཀྱུ་སྲུ་ང་སྲུངས། ཁྱོད་རང་ཀློག་ཡག་དེ་དཔེ་ཡག་པོ་ཀློག་གི་འདུག་ད། ད་འདི་ཡ་ཁྱོད་རང་གི་སྒྲ་ཡག་པོ་བཏོན་མ་སོང་། དེ་རིང་དཔེ་ཡག་པོ་ཀློག་སོང་། འདི་སྒང་ལ། འདི་ཡོང་རྒྱུ་ཅིག་ལབ་ད། ས་ར། ས་ར་བཏགས། ས་ར་བཏགས་སྲ་ཞབས་ཀྱུ་སྲུ་ང་སྲུངས་མ་རེད། དེ་ངས་དེ་སྐར་མ་གཅིག་དང་ངས་དེ་ཡི་གེ་ཞིག་བྲིས་དགོས། འདི་ཁྱོད་རང་འདི་ལྟ། འདི་ག་འདྲས་སེ་ཀློག་དགོས་རེད། འདི་ཅིག་ལབ་དང་། ས་ར་བཏགས་སྲ་ཡུ། ས་ར་བཏགས་སྲ། ཨོ་ས་ར་བཏགས་སྲ། ཐེངས་མ་གཉིས་ལབ་དང་། ས་ར་བཏགས་སྲ་ལབ་དང་། ས་ར་བཏགས་སྲ། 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 ཨོ། ད་འདི་གི་ས་ར་བཏགས་སྲ་ཞབས་ཀྱུ་སྲུ་ང་སྲུངས། ས་ར་བཏགས་སྲ་ཞབས་ཀྱུ་སྲུ་ང་སྲུངས། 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 ཨོ་ས་ར་བཏགས་སྲ་བྱས། ས་ར་བཏགས་སྲ་ཞབས་ཀྱུ་སྲུ་ང་སྲུངས། ད་འདི་མ་བརྗེད་ཨ། ཁྱོད་རང་གིས་འདི་ཡག་པོ་ཀློག་མ་སོང་ན་གཞན་པ་ད་གིན་གང་ཀློག་ཡ་དེ་ཚོ་དཔེ་ཡག་པོ་ཀློག་སོང་། སྒྲ་དཔེ་ཡག་པོ་བཏོན་སོང་ད། ཨོ་ས་ར་བཏགས་སྲ་ཟེར་ལབ་རེད། གོ་སོང་བ། ཨོ་ས་ར་བཏགས་སྲ། ཨོ་ཡ། ཨོ་ཡ། སྲུང་སྐྱོབ། ས་ར་བཏགས་སྲ་ཞབས་ཀྱུ་སྲུ་ང་སྲུངས། ཨོ་ད་བྲིས་སོང་། དཔེ་ཡག་པོ་ཀློག་སོང་། ཡ་ད་དེའི་རྗེས་ལ་ནོར་འཛིན་ཡིན་ད། ནོར་འཛིན་ཁྱོད་རང་གིས་ཡང་བསྐྱར་ཅིག་ཀློག་ད། ད་ལྟ་བསྟན་འཛིན་དོན་གྲུབ་ཀྱི་ཀློག་ཕྱོགས་དེ། སྦྱོར་ཀློག་བྱས་ནས་སྐད་ཆེན་པོ་རྒྱབ་ཨ། སྐད་ཆེན་པོ་རྒྱབ་ཀློག་དང་། དྲུག་པ་རེད། དྲུག་པ། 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 འོ། ར་ཙ་བཏགས་རྩ་གི་གུ་རྩི་བ་རྩིབ། མ་ས་མས། ས་ཉ་བཏགས་སྙ་གི་གུ་སྙི་ང་སྙིང་། ད་ང་དང་། ག་འོག་ལ་ན་རོ་ལྷོ། བ། ས་ར་བཏགས་སྲ་ཞབས། ག་ལ་ན་ལྷོ་ག་ལ་བས། བ། མ་རེད་མ་རེད་མ་རེད། འདི་ག་ལ་བཏགས་ལྷ་ན་རོ་ལྷོ་ཟེར་ལབ་མ་རེད་པས། མ་རེད་པས། ཨོ། ག་ལ་བཏགས་ལྷ་ན་རོ་ལྷོ་བ་ཟེར་ལབ་རོ། ལྷོ་བ། ས་ར་བཏགས་སྲ་ཞབས། ས་ར་བཏགས་སྲ་ཞབས་ཀྱུ་སྲུ་ང་སྲུངས། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་བ་སྐྱོབ། བ་ཡ་བཏགས་བྱ་ན་རོ་བྱོ་ད་བྱོས། རྩིབ་མས་སྙིང་དང་གློ་བ་སྲུང་སྐྱོབ་བྱོས། དོན་དག་མགོ་ཚོས་སོང་། ཁྱོད་ཚོ་དོན་དག་མགོ་ཚོས་མཁན་ཡོད་པས། ག་རེ་ལབ་དགོས་འདུག་འདི་དྲུག་པ་འདི་གི། ཁ་སང་ང་ཚོ་ག་རེ་སྦྱངས་ཟེར་ན། རྩིབ་མ་ཟེར་སྦྱངས་ཚར་བ། རྩིབ་མ་ཟེར་འདི་ཚོ་ཡིན་པ་དེ། འདི་ཚོ་རེད་བ། རེད་མ་རེད། རྩིབ་མ་རེད་བ། རྩིབ་མ་འདི་ཚོ་གིས་ག་རེ་སྲུང་སྐྱོབ་བྱེད་ཀྱི་རེད་ཟེར་ལབ་རེད། ག་རེ་སྲུང་སྐྱོབ་བྱེད་དགོས་རེད། སྙིང་ནི་ང་ཚོ་ཁ་སང་སྦྱངས་ཚར་བ། གཟུགས་པོ་ནང་གི་ད་ལྟ་འདི་ཡོད་རེད་བ། གཟུགས་པོ་ལ་ཁྲག་སྤྲད་མཁན་འདི་ཚོ་སུའི་ལས་ཀ་བྱེད་དགོས་རེད། སྙིང་གི་ལས་ཀ་བྱེད་དགོས་ཟེར་ང་ཚོ་སྦྱངས་རེད་བ། ད་ག་ནང་བཞིན་གྱི་གློ་བ་ནི་ཁ་སང་ང་ཚོ་སྦྱངས་ཚར། གློ་བ་གི་ལས་ཀ་ག་རེ་བྱེད་དགོས་རེད། དབུགས་ཡར་འཐེན་མར་ལེན་བྱེད་དུས་གློ་བ་གི་ལས་ཀ་བྱེད་རེད། ཁ་སང་ལབ་ཚར་སོང་བ། ཨོ་བྱས་ཙང་གློ་བ་ཟེར་ཡ་དེ་དང་སྙིང་གཉིས་ང་ཚོ་གཟུགས་པོ་ནང་གི་དབང་པོ་གཉིས་ཀྱི་མིང་རེད། ཨོ་དེ་འདྲའི་གི་དབང་པོ་གཉིས་དེ་སྲུང་སྐྱོབ་བྱེད་མཁན་སུས་བྱེད་ཀྱི་རེད་ཟེར་ལབ་ན། སུས། རྩིབ་མའི་གི་ལས་ཀ་སྲུང་སྐྱོབ་བྱེད་དགོས་རེད་ཟེར་ལབ་རེད། གོ་སོང་བ། དཔེར་ན་ང་ཚོ་འདི་ཆ་བཞག་མི་ཞིག་ཁྱོད་རང་ལ་འདིར་རྡོ་གཞུས་པ་ཆ་བཞག་རྡོ་གཞུས་པའི་སྐབས་ལ་ཁྱོད་རང་ཁ་ཐུག་ཁོ་རང་སྙིང་དང་ནི་ད་ལྟ་དེ་གློ་བ་ལ་འཁེལ་གི་འདུག་ཡང་ན་རྩིབ་མ་མགོ་ལ་འཁེལ་གི་འདུག་ག་བ་ལ་འཁེལ་གི་རེད། ལ། རྩིབ་མ་ལ་འཁེལ་གི་རེད། ཁ་ཐུག་ཁོ་རང་གློ་བ་ལ་འཁེལ་གི་རེད། ག་བ་ལ་འཁེལ་གི་རེད། ད་དེ་ངས་ཁྱོད་རང་ཚོར་སྐད་ཆ་གཅིག་དྲི་གོ། གློ་བ་དང་སྙིང་བཅས་ནི་རྩིབ་མ་ཡོད་རེད་བ། འདི་ཚོ་གསུམ་ནང་གི་ཕྱི་ལོགས་ལ། གང་གི་ནང་ལོགས་ལ་ཡོད་རེད་ད་ལ་ད། སྙིང་། སྙིང་དང་གློ་བ་གཉིས་ནང་ལ་ཡོད་རེད། ཕྱི་ལོགས་ལ་ག་རེ་ཡོད་ཟེར་ན་རྩིབ་མ་དེ་ཚོ་ཡོད་རེད། གོ་སོང་བ། ཨོ་བྱས་ཙང་སྲུང་སྐྱོབ་བྱེད་མཁན་བཟོ་འདྲ་བོ་དེ་སུ་རེད་ལབ་ན། རྩིབ་མ་རེད་ཟེར། གོ་སོང་བ། གོ་སོང་བས། གོ་སོང་། ཨོ་ད་འདི་ལ་རྩིབ་མའི་ཟེར་ལབ་རེད། སྙིང་དང་གློ་བ་སྲུང་སྐྱོབ་བྱེད་ཟེར་ལབ་རེད། དེ་ད་ལས་སླ་བོ་བྱེད། ད་དེ་རྗེས་ལ་ང་ཚོ་སུ་རེད་ཤག་ནོར་འཛིན་བྱེད། ཡ་བསོད་ནམས་ཆོས་སྒྲོན་རེད་ད། ད་བསོད་ནམས་ཆོས་སྒྲོན་གྱིས་འདི་ཀློག་ཤོག་འགྲིག་རེད། ལྔ་པ་དེ། ར་ད་བཏགས་རྩ་གི་གུ་རྩི་བ་རྩིག་མ་འ་གི་གུ་ངི། མ་འོ་ག་ན་རོ་མགོ། ན་གི་གུ་ནི། ས་ག་བཏགས་སྒ་ལ་སྒལ། ར་ཞབས་ཀྱུ་རུ་ས་རུས། ཀ་ཡ་བཏགས་ཀྱ་གི་གུ་ཀྱི། ག་འོ་ཞ་ན་རོ་གཞོ། ག་ས་གཞོགས། ག་འོ་ཡ་ས་གཡས། ག་འོ་ཡ་ན་རོ་གཡོ་ན་གཡོན། ལ། འ་འོ་བ་ཡ་བཏགས་བྱ་ར་སྦྱར། ཡ་ན་རོ་ཡོ་ད་ཡོད། ཨོ་ཡག་པོ་དཔེ་ཀློག་སོང་། ད་འགྲིག་སོང་། ཡག་པོ་དཔེ་ཀློག་སོང་། འདི་ལ་ག་འོ་ཞ་ན་རོ་གཞོ་ག་ས་གཞོགས་ཟེར་ལབ་དགོས་རེད་བ། ཨོ། ད་སང་ཉིན་ནས་ང་ཚོ་འོ་འདྲ་བྱེད་ཡ་ཡིན་ད། སང་ཉིན་ང་ཚོ་འཛིན་གྲྭ་འཚོགས་པའི་སྐབས་ལ་ངེད་ཀྱིས་ཁྱོད་རང་ཚོ་ཀློག་ཡ་སྤྲད་ཀྱི་རེད་བ། ཀློག་པའི་སྐབས་ལ་སྐད་ཆེན་པོ་རྒྱབ་ཡ་ཡིན་ད། གོ་སོང་བ། དཔེར་ན་ང་ཚོ་འདི་ད་འོ་ང་ན་རོ་ངོ་ས་ངོས། པ་ན་རོ་པོ། ག་འོ་ཉ་གི་གུ་གཉེ་ས་གཉེས། དེ་ནས་མ་ཡིན་པ་བྱས། ད་འོ་ང་ན་རོ་ངོ་ས་ངོས། པ་ན་རོ་པོ། ག་འོ་ཉ་གི་གུ་གཉེ་ས་གཉེས། ཕ་ན་ཕན་ཟེར། གོ་སོང་བ། གོ་སོང་བས། འོ་དེ་ཀློག་པའི་སྐབས་ལ་ཤུགས་དེ་རྒྱབ་བྱས་ཀློག་པ་ཡིན་ན་མི་སྒེར་གྱི་སྒྲ་གདངས་དེ་ཡག་པོ་སྟོན་ཐུབ་ཀྱི་རེད། སྒྲ་གདངས་ཡག་པོ་སྟོན་ཐུབ་ན་རྗེས་ལ་ང་ཚོ་གི་དག་ཆ་དེ་ཡག་པོ་ཤེས་ཀྱི་རེད། གོ་སོང་བ། ད་ལྟ་ཁྱོད་རང་ཚོ་མང་པོ་གིས་ཡག་པོ་དཔེ་ཀློག་དང་ཤུགས་རྒྱབ་བྱས་མར་ཀློག་དང་འོང་དེ་བྱས། ད་ང་ཚོ་དེ་རིང་གི་སློབ་ཚན་དེ་འདི་ནས་ཚར་འགྲོ་གི་རེད། ད་དེ་རིང་ངེད་ཀྱིས་ཁྱོད་རང་ཚོ་ལ་གཞུང་ཚན་རེད་བ། ནང་ལས་ཆུང་ཆུང་ཞིག་ཁྱེར་འདི་ད་མཐོང་གི་འདུག་བ་དེ། ད་ད་ལྟ་ངེད་ཀྱིས་འདི་ལ་མིང་ཚིག་རེད་བ། ཨིན་ཇི་ནང་ཝོར་ཌི་ཟེར་གི་རེད་བ། བདུན་བྲིས་ཡོད་རེད་དེ། རེས་གཟའ། གསུམ་བཅུ་དུས་དྲན། འཁྲུངས་སྐར། རྐང་ཚིག་ལག་ཚིག་ལུས་པོའི་ཆ་ཤས། ཀླད་པ། འདི་ཚོ་ང་ཚོ་སྦྱངས་ཚར་བ་ཆ་ཚང་། ཡིན་ན་ལ་ངས་ག་རེ་བྱས་ཡོད་ཟེར་ན། འདི་ཚོ་ངས་དག་ཆ་ནོར་བཅོས་བྲིས་བཞག་རེད། གོ་སོང་བ། ཤེས་སོང་བས། དག་ཆ་ནོར་བཅོས་བྲིས་བཞག་རེད། ཁྱོད་རང་ཚོ་གིས་འདི་ཚོ་དག་ཆ་བཟོ་བཅོས་བརྒྱབ་ཡོད་རེད། ངས་འདི་བྲིས་འདུག་བ། གཤམ་གྱི་མིང་ཚིག་རྣམས་ཀྱི་དག་ཆ་ནོར་བཅོས་གྱིས་ཟེར། གོ་སོང་བ། གོ་སོང་བས། ཡ་ཡ། ད་ངས་ད་ལྟ་འདི་པར་དེ་ང་ཚོ་ཝ་ཙབ་ཚོགས་པ་ཞིག་ཡོད་བ། དེ་ནང་ལ་ངས་པར་རྒྱག་བཏང་དགོས། ཁྱོད་རང་ཚོ་གིས་དེ་རིང་ནང་ནས་ལ་ནང་ལས་གཤམ་གྱི་མིང་ཚིག་རྣམས་དག་ཆ་ནོར་བཅོས་གྱིས་ཟེར་འདི་ཚོ་ཆ་ཚང་བྲིས། ཨ་ནི་རེས་གཟའ་ལ་ག་རེ་ནོར་ཤག་བཟོ་བཅོས་རྒྱབ་རེད། ད་ནང་བཞིན་གསུམ་བཅུ་དུས་དྲན་ལ་དག་ཆ་ག་རེ་བྲིས། ཁ་སང་སྔོན་མ་ང་ཚོ་བྲིས་ཚར་རེད། ཤེས་སོང་བ། ཨོ་ཨ་ནི་འདི་ཚོ་ཡ་ང་ཚོ་གཞུང་ཚན་ནང་ལ་བྲིས་ཚར་རེད། ལུས་པོའི་ཆ་ཤས་ཟེར་ཡ་དང་ལག་ཚིག་འདི་ཚོ་བཟོ་བཅོས་རྒྱག་ཅིག་སང་ཉིན་ང་ཚོ་འཛིན་གྲྭ་འཚོགས་པའི་སྐབས་ལ་ང་འདི་ཚོ་སྟོན་ཡོད་པ་བཟོས་ཤོག་བ། གོ་སོང་བས། ཨ་ནི་སང་ཉིན་འཛིན་གྲྭ་སླེབས་པའི་སྐབས་ལ་ངེད་ཀྱིས་འདི་ཚོ་བཟོ་བཅོས་རྒྱབ་བྱས་ངེད་ཀྱིས་འདིའི་སྒང་ལ་སྟོན་བཞག་ན་ཁྱོད་རང་ཚོ་གིས་ག་བ་ནོར་འདུག་ག་བ་འགྲིག་འདུག་ཨ་ནི་ཧ་གོ་གི་རེད་བ། ཤེས་སོང་བས། ཡ་ཡ། ད་ད་ལྟ་ངས་འདི་ཝ་ཙབ་ནང་པར་རྒྱག་ཅིག་བཏང་དགོས་ལ། གོ་སོང་བ། ཡ་ཡ། ཨ་ནི་དེ་རིང་འདི་བཞག་བཞག་གི་ད་ནི་ང་ཚོ་སང་ཉིན་མཇལ་ཡོང་གོ། གོ་སོང་བ། ཡ་ཨ་ནི་ཚེ་རིང་སང་ཉིན་མཇལ་ཡོང་གོ། ཚེ་རིང་། ཁྱེད་རང་གོ་གི་ར། ཁྱེད་རང་། ཚེ་རིང་། Bye. Bye. Adema. Adema.